ཀླུ་སྒྲུབ་ཀྱིས་བརྩམས་གནང་པའི་དབུ་མ་རིགས་ཚོགས་ལྔ་ཡོད་པའི་ནང་ནས། ད་ལྟ་སྐབས་ཐོག་ཞུ་ཡ་དེ་ལ་རིགས་ཚོགས་ཕྱི་མ་བཞི་ཞུ་དགོས་རེད། རིགས་ཚོགས་ཕྱི་མ་བཞིའི་ནང་ནས་དང་པོ་ཨ་ནི་རྩོད་ཟློག་དེ་ཞུས་ན་བསམ། དེའི་རྗེས་ལ་དེ་ནས་ཞི་བ་རྣམ་དག་བྱས། དེ་ནས་དེའི་རྗེས་ལ་ཨ་ནི་རིགས་པ་60་པ་བྱས། དེའི་རྗེས་ལ་སྟོང་ཉིད་70་པ་བྱས་དེ་ཞུས་པ་ཡིན་ན། ཨ་ནི་ང་ཚོ་དབུ་མ་རིགས་ཚོགས་ལྔ་དེ་འཛིན་གྲྭའི་སློབ་ཚན་དེ་ཁག་ད་ཁེངས་འགྲོ་གི་ཡོད་རེད། བྱས་ཙང་དེ་ཚོ་ཞུ་ཡ་ཡིན། དེས་ན་ད་རེས་སྐབས་ཐོག་དེ་ཨ་ནི་རྩོད་ཟློག་ཞུ་གི་ཡོད་རེད། ད་རྩོད་ཟློག་ཟེར་དེ་དེ་རེད་བ། ག་སོ་རེད། ཡིན་རྒྱུ་དངོས་པོ་སྨྲ་བའི་རྩོད་པ་རེད། དེ་ལ་དབུ་མ་པས་ལན་སྤྲད་པ་ཡིན་དུས་རྩོད་ཟློག་ཆགས་རེད། ད་ཡིན་དུས་རྩོད་ཟློག་ཞེས་པ་ལ་ནམ་རྒྱུན་ཡོང་བ་ནང་བཞིན་གྱི་མཚན་གྱི་དོན་གཞུང་གི་དོན་གཉིས་ཡོད་རེད། དང་པོ་མཚན་དོན་བཤད་པ་ལ་མཚན་བསྒྱུར་བ་དང་མཚན་བཤད་པ་དང་གཉིས་ཡོད་པ་ནང་ནས་དང་པོ་མཚན་བསྒྱུར་བ་རེད། མཚན་བསྒྱུར་བ་ལ་དང་པོ་ལེགས་སྦྱར་སྐད་ལ་བསྟན་བཅོས་འདིའི་མཚན་ལ་ག་རེ་ལབ་ཀྱི་ཡོད་མེད་བཤད། དེའི་རྗེས་ལ་བོད་སྐད་དུ་བསྟན་བཅོས་འདིའི་མཚན་ལ་ག་རེ་ལབ་ཀྱི་ཡོད་མེད་བཤད་ནས་ཨ་ནི་མཚན་གཉིས་ཕར་ཚུར་བསྒྱུར་ཡས་རེད། ད་དང་པོ་ལེགས་སྦྱར་སྐད་ལ་འདི་གསུང་གི་འདུག་བི་གྲ་ཧ་ཝེ་ཡ་ཝར་ཏི་ནི་ཀ་རི་ཀ་ནམ་ཟེར་དེ་རེད། འདི་ལེགས་སྦྱར་གྱི་འདིའི་མཚན་དེ་རེད། ད་འདི་ནས་བོད་སྐད་དུ་བསྒྱུར་ཞུ་བ་ཡིན་ན། བི་གྲ་ཧ་ཟེར་དེ་རྩོད་པ་རེད། ཝེ་ཡ་ཝར་ཏི་ནི་ཟེར་དེ་ཟློག་པ་རེད། ཀ་རི་ཀ་ཟེར་དེ་ཚིག་ལེའུར་བྱས་པ། ནམ་ཟེར་དེ་ཞེས་བྱ་བ། ན་མིང་ཞེས་དོན་དག་རེད། འོ་ད་དེ་མཚན་བསྒྱུར་བ་ཟེར་དེ་རེད། ད་གཉིས་པ་མཚན་བཤད་པ། བསྟན་བཅོས་འདི་ལ་རྩོད་ཟློག་ཟེར་དགོས་ལབ་དགོས་པའི་མཚན་གྱི་དོན་དག་དེ་ག་རེ་རེད་ལབ་ཡིན་ན། དེ་ནི་རྩ་བ་ཤེས་རབ་ཀྱི་ནང་ལ་འདི་ཡོད་རེད། དེ་ནི་དངོས་པོ་རྣམས་ཀྱི་རང་བཞིན་ནི། རྐྱེན་ལ་སོགས་པ་ཡོད་མ་ཡིན། བདག་གི་དངོས་པོ་ཡོད་མིན་ན། གཞན་གྱི་དངོས་པོ་ཡོད་མ་ཡིན། ཞེས་ལ་སོགས་པ་གསུངས་པ་རེད། ད་འདི་ལ་དེ་ནས་དངོས་པོ་བ་རྣམས་ལ་སོགས་པ་རྣམས་ཀྱིས་དེ་ནས་དངོས་པོ་ཐམས་ཅད་བདེན་པར་མེད་པ་ཡིན་ཞེས་དབུ་མ་པས་གསུངས་པ་རེད། ད་དབུ་མ་པས་དེ་འདྲས་གསུངས་དུས་ཨ་ནི་ནང་པའི་དངོས་པོ་སྨྲ་བ་གསུམ་ཡོད་རེད་བ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ་གསུམ་གྱིས་ལན་སྤྲད་དགོས་རེད། ད་དེ་འགྲིག་མི་འདུག་ཟེར་གི་རེད། དེ་ཡིན་དུས་ཁོང་ཚོ་གིས་ཐལ་འགྱུར་10་བཏང་གི་རེད། དབུ་མ་པའི་སྒང་ཐལ་འགྱུར་10་བཏང་ནས་ཨ་ནི་དབུ་མ་པ་ཁྱེད་རང་གིས་དངོས་པོ་ཐམས་ཅད་སྟོང་པ་ཉིད་རེད་ཟེར་རྒྱུ། དངོས་པོ་ཐམས་ཅད་བདེན་པར་མེད་པ་ཟེར་དེ་འགྲིག་མི་འདུག་ཟེར་ནས་ལབ་ཡོང་དུས་ཨ་ནི་དེའི་རྩོད་པ་10་པོ་དེ་བཀག་ཡ་ལ་དབུ་མ་པས་ལན་10་སྤྲད་པ་རེད། ལན་10་སྤྲད་པ་རེད། དེ་ནས་དེ་སྤྲད་ནས་ཨ་ནི་དངོས་པོ་སྨྲ་བའི་རྩོད་པ་དེ་ཕར་ཟློག་པ་རེད། བཀག་པ་རེད། དེ་འདྲའི་བཤད་རྒྱུའི་སྐད་ཆ་རྣམས་དེ་ནས་ཚིག་ལེའུར་བྱས་པ་ཚིགས་བཅད་ཀྱི་སྒོ་ནས་བཤད་པ་ཡིན་ཙང་ཨ་ནི་བསྟན་བཅོས་འདི་ལ་རྩོད་ཟློག་ཟེར་བའི་སྐད་ཆ་བྱུང་བ་རེད་ཟེར་བ། ད་རྩོད་པ་ཟློག་པ་ཚིག་ལེའུར་བྱས་པ་ཟེར་ཏེ། ད་འདི་མཚན་བསྒྱུར་བ་ཟེར་དེ་རེད། དེ་ནས་མཚན་དོན་བཤད་པ་ལ་གཉིས་ཡོད་ནས། ད་དེའི་རྗེས་ལ་དེ་ནས་དེ་རེད་བ། ག་སོ་རེད། འདི་ལ་གསུམ་འདུག་དང་པོ་ས་བཅད་དེ་ལ་མཚན་གྱི་གཞུང་དོན་དང་མཚན་དོན་གཞུང་དོན་གཉིས། མཚན་དོན་ལ་མཚན་བསྒྱུར་བ། མཚན་བཤད་པ། འགྱུར་གྱི་ཕྱག་ཞེས་པ་གསུམ་ཡོད་པ་ནང་ནས་གསུམ་པ་འགྱུར་གྱི་ཕྱག་རེད། དེ་ནས་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ཏེ། ལོ་ཙཱ་བ་རྣམས་འགྱུར་གྱི་བར་ཆད་ཞི་བའི་ཆེད་དུ་རང་རང་གི་ཡི་དམ་ལ་ཕྱག་འཚལ་བ་ནམ་རྒྱུན་སྐད་ཆ་བཤད་པ་ནང་བཞིན་རེད། དེ་ནས་བྱམས་པ་ཟེར་དེ་དམིགས་པ་མེད་པའི་སྙིང་རྗེ་ཆེན་པོས་སེམས་ཅན་ཐམས་ཅད་ལ་ཁྱབ་བསྡད་པ་ཡིན་མཁན། དེ་ནས་སེམས་ཅན་ཀུན་གྱི་མགོན་དུ་གྱུར་པ་ཡིན་ཙང་དཔལ། དེ་ནས་ས་བརྒྱད་པའི་དེ་ནས་བྱང་ཆུབ་སེམས་དཔའི་ཚུལ་བཟུང་བ་ཡིན་ཙང་གཞོན་ནུར་གྱུར་པ། དེ་འདྲའི་འཕགས་པ་འཇམ་པའི་དབྱངས་ལ་ཨ་ནི་བསྟན་བཅོས་རྩོམ་པ་པོ་བདག་གིས་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་གྱི་ཡོད་ཟེར་བ་རེད། ད་དེ་ཚོ་ཚང་མ་ནམ་རྒྱུན་སྐད་ཆ་རེད། ད་གཉིས་པ་གཞུང་དོན་རེད། གཞུང་དོན་ལ་གསུམ། ཕྱོགས་སྔ་མ་བཤད་པ། དེ་དག་གི་ལན་བརྗོད་པ། དྲིས་ལན་གྱི་ཕྱག་འཚལ་བ་གསུམ་ཡོད་པའི་ནང་ནས་དང་པོ་ཕྱོགས་སྔ་མ་བཤད་པ་རེད། ད་ཕྱོགས་སྔ་མ་བཤད་དུས་དངོས་པོ་སྨྲ་བ་རྣམས་ཀྱིས་དབུ་མ་པའི་སྟེང་དུ་ཐལ་འགྱུར་མ་འདྲ་བ་10་བཏང་བ་རིམ་པ་བཞིན་དུ། ག་རེ་ཟེར་ན་དབུ་མ་པའི་གི་ཆོས་ཐམས་ཅད་སྟོང་ཉིད་རེད་ལབ་དུས་ དངོས་པོ་པ་རྣམས་ཀྱིས་ཆོས་སྟོང་ཉིད་སྟོང་ཉིད་མ་རེད་ཟེར་དམ་བཅའ་དེ་བཀག་ཡའི་ཆེད་དུ་དེ་ནས་ཐལ་འགྱུར་མ་འདྲ་བ་རིགས་10་བཏང་པ་རེད། ད་དེ་ནང་ནས་ཐལ་འགྱུར་དང་པོ་དེ་རེད། ཐལ་འགྱུར་དང་པོ་དེ་ལ་ཚིགས་བཅད་བཞི་ཡོད་རེད། དེ་ཐལ་འགྱུར་དང་པོ་དེ་ག་རེ་ཟེར་ན། ཚིག་ལ་བརྟགས་ན་སྟོང་པར་མི་འཐད་པ་ཟེར་ཏེ། ཚིག་ལ་བརྟགས་ན་སྟོང་པར་མི་འཐད་པ། ཚིག་ལ་བརྟགས་ན་ཟེར་ཏེ། དབུ་མ་པའི་རིགས་པ་ལ་བསམ་བློ་གཏོང་དུས། དངོས་པོ་ཐམས་ཅད་བདེན་པར་གྲུབ་པ་ཟེར་ཡས་དེ་འགྲིག་གི་མི་འདུག་ཅེས་བཤད་པ་རེད། དེ་བཤད་རྒྱུ་ཡིན་པ་ལ་ཨ་ནི་ས་བཅད་རྩོད་པ་དང་པོ་དེ་རེད། ད་དེ་རྩོད་པ་དང་པོ་རེད། དབུ་མའི་ཁོད་དུ་རྩོད་པ་དང་པོ་ཟེར་རེད། ཁྱེད་རང་ཚོ་དབུ་མ་པ་རྣམས་ཀྱིས་ཆོས་ཐམས་ཅད་སྟོང་ཉིད་རེད་ཟེར་གྱི་འདུག་སྟེ། ཡིན་ན་ཡང་ཁྱོད་རང་གི་དབུ་མའི་རིགས་པ་འདི་ལ་ང་ཚོ་བསམ་བློ་གཏོང་དུས་ཆོས་ཐམས་ཅད་སྟོང་ཉིད་ཡིན་པར་སྒྲུབ་ཐུབ་ཀྱི་མི་འདུག་ཟེར་ནས་ཨ་ནི་རྩོད་པ་དང་པོ་དེ་བཀོད་པ་རེད། འདི་བཤད་རྒྱུ་རེད། དེ་ཡོངས་གྲགས་ལ་ཚིག་ལ་བརྟགས་ན་སྟོང་པར་མི་འཐད་པ་ཟེར་རེད། ད་འདི་ལ་འདི་བཤད་རྒྱུ་ཡིན་པ་ལ་དེ་ནི་ཚིགས་བཅད་བཞི་ཡོད་རེད། ཚིགས་བཅད་བཞི། དང་ས་བཅད་དང་པོ་དེ། གལ་ཏེ་དངོས་པོ་ཐམས་ཅད་ཀྱི་རང་བཞིན་ཀུན་ལ་ཡོད་མིན་ན། ཁྱོད་ཀྱི་ཚིག་ཀྱང་རང་བཞིན་མེད། རང་བཞིན་ལྡོག་པར་མི་རུང་ངོ་། འོན་ཏེ་ཚིག་དེ་རང་བཞིན་གཅིག་ཁྱོད་ཀྱི་དམ་བཅའ་སྔ་མ་ཀྱང་། མི་འདྲ་ཉིད་དེ་དེ་ཡིན་ན། ཁྱད་པར་དེ་ཚུལ་བརྗོད་པར་རིགས་ཟེར་ཏེ་ཚིགས་བཅད་གཉིས་བྱིན་པ་རེད། ད་དུང་ཚིགས་བཅད་གཉིས་ཡོད་རེད། དེ་ཡི་རྩོད་པ་དང་པོ་དེ་བཤད་པ་རེད། ད་དེ་ན་དང་པོ་ང་ཚོ་འདི། དང་པོ་མདོར་བསྟན་ནས་ཚིག་ཁོ་རང་གི་ཚིགས་བཅད་ཁོ་རང་གི་གོ་བ་བླངས་ནས་ཨ་ནི་གོ་བདེ་པོ་ཅིག་བཟོས། དེ་ནི་ནམ་རྒྱུན་ང་ཚོ་དཔེ་ཆའི་འགྲོ་སྟངས་ནང་བཞིན་བྱས་ནས་རྟགས་ཆོས་དོན་གསུམ་བསྒྲིགས་ནས་རྩོད་པ་དེ་བཤད་ན་ཨ་ནི་གོ་བདེ་ས་རེད། དང་པོ་ཨ་ནི་གོ་བདེ་པོ་ཅིག་བཤད་ཤེས་པ་ཡིན་ན། གལ་ཏེ་དངོས་པོ་ཐམས་ཅད་ཀྱི། ཟེར་ཏེ་མཚམས་གཅིག་བཅད། རང་བཞིན་ཀུན་ལ་ཡོད་མིན་ན་ཟེར་མཚམས་གཅིག་བཅད་པ་རེད་བ། ད་དེ་ཚང་མ་དངོས་པོ་མེད་ལབ་དགོས་ར། གལ་ཏེ་དངོས་པོ་ཐམས་ཅད་ཀྱི་སྟེ། གལ་སྲིད་གཟུགས་སྒྲ་ལ་སོགས་པའི་དངོས་པོ་ཐམས་ཅད་རང་བཞིན་ཀུན་ལ་ཡོད་མིན་ན། དེ་ནི་བདེན་པར་གྲུབ་པ་མ་རེད། ག་རེ་རེད་ཟེར་ན། དབུ་མའི་རིགས་པས་གནོད་ཀྱི་འདུག་ཟེར་ནས་ཁྱེད་རང་ཚོ་དབུ་མ་པས་ལབ་པ་ཡིན་ན་ད་དེ་སྐྱོན་འདུག་ཟེར་གྱི་རེད། ད་དེ་ནི་སྐྱོན་ག་རེ་ཟེར་སྐྱོན་དང་དེ་ཤོད་དེ་རེད། ཁྱོད་ཀྱི་ཚིག་ཀྱང་ཁྱོད་ཀྱི་ཚིག་ཀྱང་སྟེ། དབུ་མ་པས་ཁྱོད་རང་གི་རིགས་པ་དེ་ཡང་རང་བཞིན་མེད་ཟེར་ན་སྟོང་ཉིད་རེད་འདུག་ཟེར། སྟོང་ཉིད་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱོད་དངོས་པོ་ཐམས་ཅད་སྟོང་ཉིད་ཡིན་པར་ཁས་བླངས་པ་རེད། དེ་དངོས་པོ་ཐམས་ཅད་ནང་དུ་དབུ་མའི་རིགས་པ་དེ་ཡང་ཡོད་རེད་ཟེར་གྱི་རེད། འོ་ད་ག་རང་རེད་ལབ་ན་རང་བཞིན་ལྡོག་པར་མི་རུང་ངོ་སྟེ། དེ་ནི་དབུ་མའི་རིགས་པ་དེ་གིས་དེ་ནི་དབུ་མའི་རིགས་པ་དངོས་པོ་ཐམས་ཅད་བདེན་གྲུབ་ཡིན་པ་བཀག་ཐུབ་ཀྱི་མ་རེད་ཟེར་གྱི་རེད། འོན་ཏེ་ཚིག་དེ་རང་བཞིན་གཅིག་སྟེ། གལ་སྲིད་ཡང་དབུ་མ་པ་ཁྱོད་རང་གིས་དབུ་མའི་རིགས་པ་དེ་བདེན་གྲུབ་ཡིན་ཟེར་ཁས་ལེན་པ་ཡིན་ན། ཁྱོད་ཀྱི་དམ་བཅའ་སྔ་མ་ཉམས་ཏེ། ཨ་ནི་དབུ་མ་ཁྱོད་རང་གི་དམ་བཅའ་སྔ་མ། ཆོས་ཐམས་ཅད་སྟོང་ཉིད་ཡིན་ཟེར་བའི་དམ་བཅའ་དེ་ཉམས་འགྲོ་གི་རེད་ཟེར་བ་རེད། མི་འདྲ་ཉིད་དེ་དེ་ཡིན་ན་སྟེ། མི་འདྲ་ཉིད་དེ། དང་པོ་མི་འདྲ་ཉིད་དེ་མི་འདྲ་ཉིད། འོ་ད་དེ་ལ་ཁྱེད་རང་གིས་མི་འདྲ་ཉིད་ཟེར་ན་འོ་དེ་དང་འདྲ་གི་མ་རེད། དབུ་མ་པའི་རིགས་པ་དང་དངོས་པོ་གཞན་དུ་རྩ་ནས་འདྲ་གི་མ་རེད་ཟེར། གང་ཡིན་ཟེར་ན་དེ་ཡིན་ན་སྟེ། དབུ་མ་པའི་རིགས་པ་དེ་བདེན་གྲུབ་རེད། དངོས་པོ་གཞན་དུ་བདེན་མེད་རེད་ལབ་པ་ཡིན་ན། ཁྱད་པར་གཏན་ཚིགས་བརྗོད་པར་རིགས་ཏེ། འོ་ན་དབུ་མ་པའི་རིགས་པ་དེ་བདེན་གྲུབ་ཡིན་པའི་ཁྱད་ཆོས་ཤེས་དགོས་རྒྱུ་ཡིན་པ་ལ་ཁྱོད་ཀྱིས་ཁྱད་ཆོས་དེ་འདྲ་གང་ཡང་བཤད་མི་འདུག་བྱས་ཙང་ཁྱོད་རང་གིས་དབུ་མའི་རིགས་པ་དེ་ལ་བསམ་བློ་བཏང་ཡོང་དུས་དངོས་པོ་ཐམས་ཅད་བདེན་གྲུབ་ཡིན་པ་དེ་སྒྲུབ་ཐུབ་ས་མ་རེད་ཟེར། འོ་ད་དེ་གོ་བདེ་པོ་ཅིག་བཤད། ད་ནམ་རྒྱུན་ང་ཚོ་དཔེ་ཆའི་འགྲོ་སྟངས་ནང་བཞིན་བྱས་ནས་རྟགས་ཆོས་དོན་གསུམ་བསྒྲིགས་བྱས་པ་ཡིན་ན། དེ་ནི་གལ་ཏེ་དངོས་པོ་ཐམས་ཅད་ཀྱི་ཟེར་ན་ཆོས་ཅན། རང་བཞིན་ཀུན་ལ་ཡོད་མིན་ན་ཟེར་ཏེ་ཐལ་བ་རྟགས་ཀྱི་ཁ་བཀང་། དེ་དབུ་མ་པས་ཁྱེད་རང་ལབ་པ་ཡིན་ན་ཟེར་དོན་དག་རེད། ད་གལ་ཏེ་དངོས་པོ་ཐམས་ཅད་ཀྱི་སྟེ། གཟུགས་ལ་སོགས་པའི་དངོས་པོ་ཐམས་ཅད་ཆོས་ཅན། རང་བཞིན་ཀུན་ལ་ཡོད་མིན་ན་སྟེ། བདེན་པར་མ་གྲུབ་པར་ཐལ། དབུ་མའི་རིགས་པས་གནོད་པའི་ཕྱིར་ཟེར་ནས་ཁྱེད་དབུ་མ་པ་རྣམས་ཀྱིས་ང་ཚོ་དངོས་པོ་སྨྲ་བ་ལབ་པ་ཡིན་ན། དེ་ནི་སྐྱོན་ཆེན་པོ་ཐོན་གྱི་འདུག་ཟེར་དགོས་རེད། ག་འདྲ་རེད། ད་སྐྱོན་ཕར་བཏང་པ་རེད། ཁྱོད་ཀྱི་ཚིག་ཀྱང་ཟེར་ན་ཆོས་ཅན། རང་བཞིན་མེད་ཟེར་ན་ཐལ་བ། དེ་ནས་རྟགས་ཁ་བཀང་རྒྱུ་རེད། ཁོ་རང་དབུ་མ་པའི་དམ་བཅའ་དེ་འགྲོ་རྒྱུ་རེད། ད་དེ་ཡིན་དུས་ཁྱོད་ཀྱི་ཚིག་ཀྱང་སྟེ། འོ་ན་དབུ་མ་པས་ཁྱོད་རང་གི་རིགས་པ་དེ་ཡང་ཆོས་ཅན། རང་བཞིན་མེད་དེ་བདེན་པར་མ་གྲུབ་པར་ཐལ། དངོས་པོ་ཐམས་ཅད་བདེན་པར་མ་གྲུབ་པ་ཁྱོད་རང་གིས་འདོད་པ་གང་ཞིག་དབུ་མའི་རིགས་པ་དེའང་དངོས་པོ་ཐམས་ཅད་ཀྱི་ནང་དུ་འདུས་པའི་ཕྱིར་ཟེར་ནས་ཐལ་འགྱུར་བྱས་པ་རེད། ད་དེ་ཐལ་འགྱུར་དེ་ལ་དབུ་མ་པས་ཁྱོད་རང་གིས་འདོད་ལན་མ་སྤྲད་རང་སྤྲད་རེད་ཟེར་བ་རེད། རྟགས་ནི་ཁྱོད་ཀྱིས་ཁས་བླངས་ཚར་བ་རེད། དེ་འདོད་ལན་མ་སྤྲད་རང་སྤྲད་རེད་འདོད་ལབ་པ་ཡིན་ན། དེ་ནས་ད་འདི་རྟགས་འདི་ལ་རྟགས་ཆོས་དོན་ཚང་མ་ཁ་བསྐང་རྒྱུ་རེད། དེ་ནས་འོ་ན་དབུ་མའི་རིགས་པ་དེའང་ཆོས་ཅན། སྟོང་ཉིད་ཡིན་པར་ཐལ། བདེན་པར་མ་གྲུབ་པར་འདོད་པའི་ཕྱིར་ཟེར་གི་རེད། ད་དེ་ཐལ་འགྱུར་ལ་དེ་ནས་སྟོང་ཉིད་ཡིན་པར་ཐལ་ཟེར་འདོད་ལབ་པ་ཡིན་ན། འོ་ན་དབུ་མའི་རིགས་པ་དེས་ཀྱང་ཆོས་ཅན། ད་རང་བཞིན་ལྡོག་པ་མི་རུང་བ་སྟེ། དངོས་པོ་ཐམས་ཅད་བདེན་པར་གྲུབ་པ་ཡིན་པ་འགོག་མི་ནུས་པར་ཐལ། དེ་ནས་ད་ལྟ་དེ་སྟོང་ཉིད་ཡིན་པར་འདོད་པའི་ཕྱིར་ཟེར་བ་རེད། ད་འདི་བར་དུ་ཕྱིན་པ་རེད། དེ་ནས་འདི་བར་ཐལ་འགྱུར་རིམ་བཞིན་འགྲོ་རེད། དེ་ཚིག་ག་ལེར་ཉན་ནས་རྗེས་མ་ང་ཚོ་དེ་ནི་དཔེ་དེ་ཆེད་དུ་དེ་འདྲ་རང་བསམ་དང་། ད་འདི་བྱས་ན་དེ་ནི་འོན་ཏེ་ཚིག་དེ་རང་བཞིན་བཅས་ཏེ། འོན་ཏེ་ཚིག་དེ་རང་བཞིན་བཅས་ཏེ། དེ་འདི་དབུ་མ་པ་ཁྱོད་རང་གིས་དེ་འདྲ་ཁས་ལེན་བྱས་པ་ཡིན་ན་ཟེར། འོན་ཏེ་ཚིག་དེ་རང་བཞིན་བཅས་ཏེ། གལ་སྲིད་དབུ་མ་པ་ཁྱེད་རང་གིས་དབུ་མའི་རིགས་པ་དེ་བདེན་གྲུབ་ཡིན་ཞེས་ཁྱེད་རང་གིས་ཁས་བླངས་པ་ཡིན་ན། དེ་ནས་སྐྱོན་ཆེན་པོ་ཡོད་རེད་ཟེར། ད་ག་རེ་འདི་ལ་རྟགས་ཆོས་གཏོང་གི་རེད། ཁྱོད་ཀྱི་དམ་བཅའ་སྔ་མ་ཟེར་ནས་ཆོས་ཅན། ཉམས་པ་ཟེར་ཏེ་ཐལ་བ། ཨ་ནི་རྟགས་ད་ལྟ་འདོད་ལན་སྤྲད་པ་དེ་རེད། དེ་ཡིན་དུས། དེ་ནས་ཁྱོད་ཀྱི་དམ་བཅའ་སྔ་མ་སྟེ། འོ་ན་དངོས་པོ་ཐམས་ཅད་བདེན་པར་མ་གྲུབ་པར་འདོད་པའི་ཁྱོད་ཀྱི་དམ་བཅའ་དེ་ཆོས་ཅན། ད་ཉམས་པར་ཐལ། དབུ་མའི་རིགས་པ་དེ་བདེན་གྲུབ་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། ཨ་ནི་འདི་བར་དུ་ཕྱིན་པ། ད་དུང་སྐྱོན་གཞན་ཡང་ཡོད་རེད་ཟེར་ཏེ། མི་འདྲ་ཉིད་ལས་ཟེར། མི་འདྲ་ཉིད་དེ་དེ་ཡིན་ན་ཁྱད་པར་དེ་བརྗོད་པར་རིགས་ཟེར་ཏེ། མི་འདྲ་ཉིད་དེ་ཟེར། ད་མི་འདྲ་ཉིད་དེ་ཟེར་ན། གལ་སྲིད་དབུ་མ་པ་ཁྱོད་རང་ལུགས་ལ་དངོས་པོ་ཁ་ཅིག་སྟོང་ཉིད། དངོས་པོ་ཁ་ཅིག་སྟོང་ཉིད་མ་ཡིན་བདེན་གྲུབ་ཡིན་ཟེར་བ་ཡིན་ན་དེ་སྐྱོན་ཡོད་རེད་ཟེར། ཐལ་འགྱུར་ཐོག་ནས་བཤད་དགོས། འོ་ན་མི་འདྲ་ཉིད་དེ། ཁྱོད་ཀྱི་ལུགས་ལ་དངོས་པོ་ཁ་ཅིག་སྟོང་ཉིད་ཡིན་ལ། ཁ་ཅིག་སྟོང་ཉིད་མ་ཡིན་པ་ཡིན་པར་ཐལ་ཟེར། ག་རེ་ཟེར་ན་དབུ་མའི་རིགས་པ་དེ་བདེན་གྲུབ་པའི་ཁྱེད་རང་གིས་ཁས་བླངས། དངོས་པོ་གཞན་ཐམས་ཅད་བདེན་པར་འོས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ད་དེའི་རྗེས་ལ་དེ་ཡིན་ན་བར་སླེབས། དེ་ཡིན་ན། འདོད་ན་འདོད་ན། དེ་ཡིན་ན། ད་དེ་འདྲའི་ཐལ་འགྱུར་དེ་ལ་འདོད་ལན་སྤྲད་པ་ཡིན་ན། དེ་ནི་ཁྱད་པར་གཏན་ཚིགས་བརྗོད་པར་རིགས་ཟེར་སླེབས། ད་ཡིན་ན་ད་འདི་ལ་ཆོས་ཅན། འདི་ཁྱད་པར་གཏན་ཚིགས་བརྗོད་པར་རིགས་ཟེར་ཏེ། དེ་རྟགས་རེད། ད་ཆོས་ཅན་དང་ཐལ་བ་གཉིས་དེ་ཁ་བསྐང་རྒྱུ་རེད། ད་ད་ལྟ་དེ་ཡིན་ན་བར་དུ་ཕྱིན་པར་དེ་ཡིན་ན་དང་འདོད་ཟེར་བ་ཡིན་ན། འོ་ན་དབུ་མ་པ་ཁྱོད་ཀྱིས། དབུ་མ་པ་ཁྱོད་ཀྱིས་ཆོས་ཅན། ང་ཚོས་བཏང་པའི་ཐལ་འགྱུར་ལ་འདོད་ལན་སྤྲད་མི་རུང་བར་ཐལ། ཁྱད་པར་གཏན་ཚིགས་བརྗོད་པར་རིགས་ཏེ། དབུ་མའི་རིགས་པ་ལ་བདེན་པར་གྲུབ་པའི་ཁྱད་ཆོས་ཁྱེད་ཀྱིས་བརྗོད་དགོས་རྒྱུ་ཡིན་པ་ལ་ཁྱད་ཆོས་གང་ཡང་ཁྱོད་ཀྱིས་གསར་དུ་བརྗོད་མ་ཐུབ་པའི་ཕྱིར། བྱས་ཙང་དངོས་པོ་ཐམས་ཅད་དེ་ནི་སྟོང་ཉིད་ཡིན་པ་དེ་སྒྲུབ་ཐུབ་ཀྱི་མ་རེད་ཟེར་གྱི་རེད། འོ་འདི་བཤད་པར་དེ་ཡིན་དུས་ས་བཅད་ཁོ་རང་ཚིག་ལ་བརྟགས་ན་དེ་ནི་སྟོང་པར་མི་འཐད་པ་ཟེར་ཏེ་ད་དབུ་མའི་རིགས་པའི་སྒང་ལ་བཏང་གི་ཡོད། མི་འཐད་པའི། འདི་གི་ས་བཅད་དང་པོ་ལ་ཚིགས་བཅད་གཉིས་ལ་ཚིགས་བཅད་དང་པོ་གཉིས་པ་ཕྱིན། ད་དེ་ནི་འཕྲོས་ཚིགས་བཅད་གཉིས་པ་གཉིས་རེད། ཚིགས་བཅད་གཉིས་དུ། དེ་སྒྲ་མ་བྱིན་ལྟ་བུ་ཞེས་ཁྱོད་བློ་སེམས་ན་དེ་མི་འཐད། འདི་ལ་སྒྲ་ནི་ཡོད་པ་ཉིད་འབྱུང་བར་འགྱུར་བ་དོན་ལྡོག་ཡིན་ཟེར། འདི་ད་གིན་ནང་བཞིན་དང་པོ་ང་ཚོ་གོ་བདེ་པོ་བྱས་ནས་ཞུས། དེ་འདི་ནི་ནམ་རྒྱུན་དཔེ་ཆའི་འགྲོ་སྟངས་ནང་བཞིན་བཤད་ཀྱི་ཡོད། དེ་སྒྲ་མ་བྱིན་ལྟ་བུ་ཞེས་ཁྱོད་བློ་སེམས་ན་སྟེ། ཡང་གཞན་ལ་སྐད་མ་རྒྱག་ཅེས་རང་གིས་སྐད་རྒྱག་པ་ན། གཞན་གྱིས་སྐད་རྒྱག་པ་དེ་འགོག་བཀག་ཐུབ་པ་ལྟར་དུ། དབུ་མའི་རིགས་པས་དངོས་པོ་ཐམས་ཅད་བདེན་གྲུབ་ཡིན་པར་ཨ་ནི་ཁྱེད་རང་གིས་དེ་ནི་བཀག་གི་རེད་ལབ་པ་ཡིན་ན་ཟེར། ཁྱེད་རང་གིས་ཁྱེད་རང་བཀག་པར་འདོད་པ་ཡིན་ན་དེ་མི་འཐད། དེ་འགྲིག་མི་འདུག་ཟེར། དེ་ག་རེ་ཟེར་ན། འདི་ལ་སྒྲ་ནི་ཡོད་པ་ཡིན་འབྱུང་བར་གྱུར་པ་དོན། འདི་ལ་སྒྲ་ནི་ཡོད་པ་ཡིན་འབྱུང་བར་གྱུར་པ་དོན་ལྡོག་ཡིན་ཏེ། སྐད་མ་རྒྱག་ཟེར་ལབ་ཡོང་དུས་སྒང་ལ། སྐད་ཀྱིས་སྐད་བཀག་པ་རེད། ཁོ་སྐད་མ་རྒྱག་ཟེར་ལབ་ཡ་དེ་སྐད་རེད། སྐད་དེ་དགག་ཡ་གི་སྐད་དེ་སྐད་རེད། དཔེར་ན་རང་གིས་གཞན་ལ་སྐད་མ་རྒྱག་ཟེར་ལབ་དུས་གཞན་གྱིས་སྐད་རྒྱག་པ་བཀག་པ་རེད། ད་ཡིན་དུས་སྐད་ཀྱིས་སྐད་བཀག་པ་རེད། དེ་ནང་བཞིན་དབུ་མའི་རིགས་པས་དེ་ནི་དངོས་པོ་ཐམས་ཅད་བདེན་པར་གྲུབ་པ་འགོག་པ་ཡིན་ཟེར་ལབ་པ་ཡིན་ན། དེ་མེད་དེ་དེ་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན། ད་དང་པོ་ང་ཚོ་འདི་ལ། དེ་སྒྲ་མ་བྱིན་ལྟ་བུའོ་ཞེས་ཁྱོད་ལུགས་ཟེར་ན་དེ་མེད་དེའི་བར་དུ་ཕྱིན། དང་པོ་དེ། དེ་སྒྲ་མ་བྱིན་ལྟ་བུའོ་ཞེས་ཁྱོད་ལུགས་བསམ་ན་སྟེ། ང་རང་ཚོ་ནམ་རྒྱུན་ནས་ཨ་ནི་མི་གཞན་ལ་སྐད་མ་རྒྱག་ཟེར་ནས་ང་རང་ཚོ་ལབ་དུས་སྐབས་ལ། གཞན་གྱིས་སྐད་རྒྱག་པ་དེ་བཀག་ཐུབ་ཀྱི་ཡོད་རེད། དཔེ་ལྟར་དུ་དཔེ་ལྟར་དབུ་མའི་རིགས་པས་དངོས་པོ་ཐམས་ཅད་བདེན་པར་གྲུབ་པ་བཀག་པ་ཡིན་ཟེར་ཁྱེད་རང་གིས་ཁས་བླངས་པ་ཡིན་ན། དེ་མི་འཐད་ཟེར། དེ་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན་མི་འགྲིག་པའི་རྒྱུ་མཚན་དེ་དཔེ་དོན་མཚུངས་མི་འདུག་ཟེར་བ་རེད། དཔེ་དོན་མཚུངས་མི་འདུག་ཟེར་བ་རེད། འདི་རེད། ད་དེ་མི་གང་ཡིན་ཟེར་དཔེ་དོན་མི་མཚུངས་ཟེར་ག་རེ་ཟེར་ན་འདི་ལ་སྒྲ་ནི་ཡོད་པ་ཡིན་འབྱུང་བར་འགྱུར་བ་ལྡོག་པ་ཡིན་ཏེ། གཞན་ལ་རང་གིས་སྐད་མ་རྒྱག་ཟེར་ལབ་དུས་སྐབས་ལ། གཞན་གྱིས་སྐད་རྒྱག་པ་དེ་བཀག་ཐུབ་ཀྱི་དེ། དེ་སྐད་ཀྱིས་སྐད་བཀག་པ་རེད། སྒྲ་ཡིས་སྒྲ་བཀག་པ་རེད་ཟེར། དེ་ནང་བཞིན་ཁྱོད་རང་གིས་དབུ་མའི་རིགས་པ་གིས་དབུ་མའི་རིགས་པའི་བདེན་གྲུབ་ཀྱི་འགོག་བྱེད་དབུ་མའི་རིགས་པའི་བདེན་གྲུབ་ཀྱི་དགག་བྱ་དབུ་མ། དགག་བྱ་དངོས་པོ་བདེན་པར་གྲུབ་པ་བཀག་གི་མི་འདུག་བཀག་གི་མེད་པ་ཡིན་དུས་དཔེ་དོན་མ་མཚུངས་པ་ཡིན་དུས་ཨ་ནི་འགྲིག་ཡོད་མ་རེད་ཟེར་བ་རེད། འདི་ལ་འདི་རེད་བ། ཁ་སང་སྐད་མ་རྒྱག་ལབ་ཡོད་དུས་འོ་ལ་གཞན་གྱིས་སྐད་རྒྱག་པ་དེ་བཀག་པ་རེད། དེ་དུས་སྐད་ཀྱིས་སྐད་བཀག་པ་རེད། དེ་ནང་བཞིན་གྱི་དེ་ནས་དངོས་པོ་བདེན་པར་འགོག་བྱེད་དབུ་མའི་རིགས་པ་བདེན་པར་གྲུབ་པ་གཅིག་གིས་དགག་བྱ་དབུ་མ་དགག་བྱ་དངོས་པོ་བདེན་པར་གྲུབ་པ་བཀག་ན་འགྲིག་གི་ཡོད་རེད་དེ། དབུ་མ་པ་ཁྱོད་རང་གིས་དེ་ནས་འགོག་བྱེད་དབུ་མའི་རིགས་པ་དེ་བདེན་གྲུབ་མ་ཡིན་པ། དགག་བྱ་དངོས་པོ་དེ་བདེན་གྲུབ་ཡིན་པ་དེ་ཡོང་ཐུབ་ཡོད་མ་རེད། དཔེ་དོན་མཚུངས་ཀྱི་མ་རེད་ཟེར་ནས་བཤད་པ་རེད། འོ་འདི་བཤད་སོང་རེད། དེ་ད་འདི་ལ་ང་ཚོ་ནམ་རྒྱུན་འགྲོ་སྟངས་ནང་བཞིན་བྱས། ཨ་ནི་རྟགས་ཆོས་དོན་གསུམ་བསྒྲིགས་འགྲོ་བ་ཡིན་ན་ནི། དེ་སྒྲ་མ་བྱིན་ལྟ་བུ་ཞེས་ཁྱོད་ལུགས་བསམ་ན་སྟེ། ད་དེ་ཆོས་ཅན་རེད། དེ་ནས་ཆོས་ཅན་བྱས། དེ་ནས་དེ་མི་འཐད་ཟེར་ནས་ཐལ་བ་རེད། འདི་ལ་སྒྲ་ནི་ཡོད་པ་ཡིན་འབྱུང་བར་གྱུར་པ་དེ་ལྡོག་ཡིན་ཟེར་ན་རྟགས་རེད། འོ་ད་དེ་ཡིན་དུས་གོ་ལ། དེ་ནས་དེ་སྒྲ་མ་བྱིན་ལྟ་བུའོ་ཞེས་ཁྱོད་ལུགས་བསམ་ན་སྟེ། གཞན་ལ་སྐད་མ་རྒྱག་ཅེས་རང་གིས་སྐད་རྒྱག་པ་ན། གཞན་གྱིས་སྐད་རྒྱག་པ་འགོག་པ་ལྟར་དུ། དབུ་མའི་རིགས་པས་དངོས་པོ་བདེན་པར་གྲུབ་པ་འགོག་པར་འདོད་པའི་དབུ་མ་པ་ཁྱོད་ཆོས་ཅན་ཟེར། དེ་མི་འཐད་དེ། མི་འཐད་པ་ཡིན་པར་ཐལ། འདི་ལ་སྒྲ་ནི་ཡོད་པ་ཡིན་འབྱུང་བར་གྱུར་པ་དེ་ལྡོག་ཡིན་ཏེ། སྐད་མ་རྒྱག་ཅེས་པའི་སྐད་དེ་སྐད་ཡིན་པའི་རྒྱུ་མཚན་གྱིས་གཞན་གྱིས་སྐད་རྒྱག་པ་བཀག་ཐུབ་པ་ལྟར་དུ། འགོག་བྱེད་དབུ་མའི་རིགས་པ་བདེན་གྲུབ་ཀྱིས་དགག་བྱ་དངོས་པོ་བདེན་པར་གྲུབ་པ་འགོག་པ་དེ་མ་ཡིན་པའི་ཕྱིར་ཟེར་ན། ཡང་ནི་དངོས་པོ་སྨྲ་བས་བཏང་བ་རེད། བྱས་ཙང་དཔེ་དོན་མ་མཚུངས་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་ལ་དེ་ནས་གལ་སྲིད་ཁྱེད་རང་གིས་འདི་ལ་ལན་སྤྲད་པ་ཡིན་ན་དེ་ཁྱོད་ཐམས་ཅད་ཐལ་འགྱུར་འདི་ལ་ཁྱེད་རང་གིས་ལན་སྤྲད་པ་ཡིན་ན་དེ་ནི་ཡག་པོ་ཡོང་གི་མ་རེད་ཟེར་རྒྱུ་ཡིན་པ་ལ། དེ་ནི་འགོག་པས་འགོག་པའང་དེ་ལྟ་ཞེས་འདོད་ན་དེའང་བཟང་མིན་ཏེ། ཁྱོད་ཀྱི་དམ་བཅའི་མཚན་ཉིད་ལས། དེ་ལྟར་སྐྱོན་ངེད་ལ་མེད་ཟེར་ཏེ་ཕར་ཕྱིན་པ་རེད། དེ་དང་པོ་ང་ཚོ་གོ་བདེ་པོ་བཟོས་ན་འགོག་པས་འགོག་པའང་དེ་དབུ་མའི་རིགས་པ་ལ་ཟེར་བ། དེ་ལྟ་ཞེས་འདོད་ན། འདི་བར་དུ་དངོས་པོ་དབུ་མ་པ་ཁྱེད་རང་ལབ་པ་ཡིན་ན་ཟེར་བ་རེད། དེ་འགོག་པས་འགོག་པའང་དེ་ལྟ་ཞེས་འདོད་ན་སྟེ། གལ་སྲིད་དབུ་མ་ཁྱོད་རང་གིས་ང་ཚོའི་གོང་དུ་བཏང་བའི་ཐལ་འགྱུར་དེ་ལ། དེ་ནས་རྟགས་མ་གྲུབ་ཟེར་ལན་སྤྲད་པ་ཡིན་ན་ཟེར་བ་རེད། ལན་སྤྲད་པ་ཡིན་ན། དེ་ཡང་བཟང་མིན་ཏེ། དེ་ནི་ལན་སྤྲད་སྟངས་དེ་ཡག་པོ་བྱུང་ཡོད་མ་རེད་ཟེར་བ། ག་རེ་ཟེར་ན། ཁྱོད་ཀྱི་དམ་བཅའི་མཚན་ཉིད་ལས་དེ་ལྟར་སྐྱོན་ཡོད་དེ། དེ་འདྲ་ཅིག་ལན་སྤྲད་པ་ཡིན་ན། དེ་དངོས་པོ་དབུ་མ་པ་ཁྱོད་རང་གིས་ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཡིན་ཞེས་དམ་བཅའ་དང་འགལ་བའི་སྐྱོན་བྱུང་བ་རེད་མ་གཏོགས། ངེད་ལ་མེད་ཟེར་ན། ངེད་དངོས་པོ་སྨྲ་བ་ལ་དེ་ནས་ག་ཟེར་སྐྱོན་གྱི་རིགས་རྩ་ནས་བྱུང་ཡོད་མ་རེད་ཞེས། འོ་ད་འདི་ལ་དེ་ནས་རྟགས་ཆོས་དོན་གསུམ་བསྒྲིགས་བྱས་པ་ཡིན་ན། འགོག་པས་འགོག་པའང་དེ་ལྟ་ཞེས་འདོད་ན་བར་དུ་དེ་ནས་ལན་སྤྲད་པ་རེད། དེ་ཡང་བཟང་མིན་ཏེ་ཟེར་ཏེ་དེ་ནས་དངོས་པོ་སྨྲ་བའི་སྐྱོན་བརྗོད་བྱས་པ་རེད། བྱས་ཙང་འགོག་པའི་འགོག་པའང་དེ་ལྟ་ཞེས་ཏེ། ད་གལ་སྲིད་དབུ་མ་པ་ཁྱོད་རང་གིས་ང་ཚོས་ད་ལྟ་གོང་དུ་བཏང་པའི་ཐལ་འགྱུར་དེ་ལ་རྟགས་མ་གྲུབ་ཞེས་ལན་སྤྲད་པ་ཡིན་ན་ཟེར་བ། རྟགས་མ་གྲུབ་ལན་སྤྲད་ཀྱི་ཡིན། ག་རེ་ཟེར་ན་འགོག་བྱེད་དབུ་མའི་རིགས་པ་དེ་བདེན་པར་གྲུབ་པ་ཡིན་ཞེས་དབུ་མ་ཁྱོད་རང་གིས་འདོད་པ་ཡིན་ན་ཟེར་བ། དེ་ཡང་བཟང་མིན་ཏེ། ལན་སྤྲད་སྟངས་དེ་ཡག་པོ་མ་བྱུང་བ་རེད་ཟེར། ལན་སྤྲད་སྟངས་ཡག་པོ་མ་བྱུང་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱོད་ཀྱིས་དམ་བཅའི་མཚན་ཉིད་ལ་དེ་ལྟར་སྐྱོན་ཡོད་དེ། དབུ་མ་པ་ཁྱོད་རང་གིས་ཆོས་ཐམས་ཅད་སྟོང་ཉིད་ཡིན་པའི་ཁས་ལེན་དང་འགལ་འགྲོ་གི་རེད་མ་གཏོགས་ངེད་ལ་མེད་དེ། ང་ཚོ་དངོས་པོ་སྨྲ་བ་ལ་དེ་འདྲའི་ཁས་ལེན་ཞུས་པའི་སྐྱོན་གང་ཡང་ཡོད་མ་རེད་ཟེར་བ། འོ་ད་དེ་ཡིན་དུས་གང་ལ་དེ་ནས། དབུ་མའི་རིགས་པ་དེ་ལ་བསམ་བློ་བཏང་ཡོང་དུས་གང་ལ་ཆོས་ཐམས་ཅད་སྟོང་ཉིད་ཟེར་དེ་རྩ་ནས་འགྲིག་གི་མི་འདུག་ཟེར་ནས་དགག་པ་བརྒྱབ་པ་རེད། འོ་དེ་བྱས། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་ཡོང་དུས་ཡང་བསྐྱར་ཞུས་པ་ཡིན་ན་རེད་བ། དེ་མ་དེ་སྒྲ་མ་བྱིན་ལྟ་བུའོ་ཞེས་ཁྱོད་ལུགས་བསམ་ན་བར་དུ་ཆོས་ཅན་བྱས། དེ་མི་འཐད་ཟེར་ནས་ཐལ་བ་བྱས། འདི་ལ་སྒྲ་ནི་ཡོད་པ་ཡིན། འབྱུང་བར་གྱུར་པ་དེ་ལྡོག་ཡིན་ཟེར་ནས་རྟགས་བཀོད་པ་རེད། རེ་བ་བཀོད་པ་རེད། ད་འདི་ལ་ཁོ་གི་རྟགས་མ་གྲུབ་ཟེར་ནས་འགྲེལ་པ་བྱས་ཙང་དང་པོ་རྟགས་དེ། དེ་སྒྲ་མ་བྱིན་ལྟ་བུ་ཁྱོད་ལུགས་བསམ་ན་སྟེ། གཞན་ལ་སྐད་མ་རྒྱག་ཅེས་རང་གིས་སྐད་རྒྱག་པའི་སྐབས་སུ་གཞན་གྱིས་སྐད་རྒྱག་པ་བཀག་གི་ཡོད་རེད། བཀག་པ་ལྟར་དུ། དབུ་མའི་རིགས་པས་དངོས་པོ་ཐམས་ཅད་བདེན་པར་གྲུབ་པ་འགོག་པར་འདོད་པ་ཁྱོད་དབུ་མ་པ་ཆོས་ཅན་ཟེར། དེ་མི་འཐད་ཟེར། མི་འཐད་པར་ཐལ། འདི་ལ་སྒྲ་ནི་ཡོད་པ་ཡིན། འབྱུང་བར་གྱུར་པ་དེ་ལྡོག་ཡིན་ཏེ། སྐད་མ་རྒྱག་ཅེས་པའི་སྐད་དེ་སྐད་ཡིན་པའི་རྒྱུ་མཚན་གྱིས་གཞན་གྱིས་སྐད་རྒྱག་པ་འགོག་ཐུབ་པ་ལྟར་དུ། ཁྱེད་འགོག་བྱེད་དབུ་མའི་རིགས་པ་བདེན་གྲུབ་ཅིག་གིས་དགག་བྱ་དངོས་པོ་བདེན་པར་གྲུབ་པ་འགོག་པ་དེ་ལྟར་འདོད་པ་མ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དཔེ་དོན་མ་མཚུངས་པ་ཞིག་ཕྱིན་པ་རེད། ད་དེ་ནི་ལན་ལ་ཁོས་འདི་སྤྲད་པ་རེད། འགོག་པའི་འགོག་པའང་དེ་ལྟ་ཞེས། འདོད་ན་སྟེ། ང་ཚོ་གལ་སྲིད་ཁྱེད་དབུ་མ་པ་རྣམས་ཀྱིས་ཁོ་བོ་ཅག་དངོས་པོ་བཀོད་པའི་རྟགས་ལ་རྟགས་མ་གྲུབ་ཟེར་ལན་སྤྲད་པ་ཡིན་ན་ཟེར་བ་རེད། དེ་ཡང་བཟང་མིན་ཏེ། ལན་སྤྲད་སྟངས་དེ་ཡག་པོ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཁྱོད་ཀྱིས་དམ་བཅའི་མཚན་ཉིད་ལ་དེ་ལྟར་སྐྱོན་ཡོད་དེ། ཁྱོད་རང་གིས་དབུ་མ་པ་ཁྱོད་རང་ཁས་ལེན་ལ་དངོས་པོ་ཐམས་ཅད་བདེན་པར་མ་གྲུབ་པ་ཡིན་ཞེས་པའི་དམ་བཅའ་དང་འགལ་བའི་སྐྱོན་ཡོད་རེད་ཡོད་མ་གཏོགས་ངེད་ལ་མེད། ངས་དངོས་པོ་སྨྲ་བ་ལ་དམ་བཅའ་དང་འགལ་བའི་སྐྱོན་ཡོད་རིགས་དེ་རྩ་ནས་ཡོད་མ་རེད་ཟེར་བ་རེད། འོ་འདི་གིས་དེ་ནི་ག་རེ་བཤད་པ་རེད་ཟེར་དུས། ཨ་ནི་རྩོད་པ་དང་པོ་དེ་བཤད། ད་ལྟ་རྩོད་པ་དངོས་པོ་སྨྲ་བའི་རྩོད་པ་10་དེ་རིམ་གྱིས་འགྲོ་བ་རྩོད་པ་དང་པོ་བཤད་རེད། ད་དེ་ནི་དངོས་པོ་སྨྲ་བའི་རྩོད་པ་གཉིས་པ་དེ་རེད། དངོས་པོ་སྨྲ་བའི་རྩོད་པ་གཉིས་པ་དེ་བཤད་རོགས། རྩོད་པ་གཉིས་པ་དེ། རྩོད་པ་གཉིས་པ་དེ་བཤད་རེད། རྩོད་པ་གཉིས་པ་ཚད་མ་བཞིས་དམིགས་ནས་ལྡོག་པ་མི་འཐད་པ་ཟེར་ཏེ། དེ་ནས་ཚད་མ་བཞི་གིས་དངོས་པོ་རྣམས་མཐོང་བཞིན་དུ་མཐོང་ཚར་བཞིན་དུ། དེ་ནས་བདེན་པར་གྲུབ་ཡོད་མ་རེད་ཟེར་ནས་དབུ་མ་པས་བཀག་པ་དེ་འགྲིག་གི་མི་འདུག་ཟེར་ཤེས་དགོས། ཚད་མ་བཞིས་དམིགས་ནས་ལྡོག་པ་མི་འཐད་པ་ཟེར་ཏེ། ཚད་མ་བཞིའི་ཚིག་འདི་རེད་བ། མངོན་སུམ། དངོས་སྟོབས་རྗེས་དཔག་ཚད་མ། ལུང་ཚད་མ། དཔེ་ཉེར་འཇལ་ཚད་མ་ཟེར་ནམ་རྒྱུན་ང་ཚོ་ཡོང་བསྡད་དེ་རེད། ད་ཚད་མ་བཞི་གིས་དངོས་པོ་རྣམས་མཐོང་ཚར་བཞིན་དུ་ཡང་བདེན་པར་གྲུབ་ཡོད་མ་རེད་ཟེར་དབུ་མ་པའི་དགག་པ་དེ་འགྲིག་མི་འདུག་ཟེར་ནས་བཤད་པ་རེད། དེ་བཤད་པ་ཡིན་དུས་དེ་ནས་ཚད་མ་བཞིས་དམིགས་ནས་ལྡོག་པ་མི་འཐད་པས་ཟེར། འདི་ལ་དེ་ནས་ཚིགས་བཅད་གཉིས་ཡོད་རེད། རེ་ཞིག་མངོན་སུམ། རེ་ཞིག་གལ་ཏེ་མངོན་སུམ་གྱིས་དངོས་རྣམས་དམིགས་ནས་ལྡོག་བྱེད་པ། གང་གིས་དངོས་རྣམས་དམིགས་གྱུར་པ། མངོན་སུམ་དེ་ནི་མེད་པ་ཡིན། བར་དུ་ཕྱིན་པ་རེད། ད་ལྟ་དང་པོ་ང་ཚོ་ཁོ་རང་ཚིགས་བཅད་ཁོ་རང་ལ་གོ་བདེ་པོ་འདྲ་བཤད་བཤད། དེ་ནི་ནམ་རྒྱུན་གྱི་འགྲོ་སྟངས་དཔེ་ཆའི་འགྲོ་སྟངས་ནང་བཞིན་བཤད་ན། རེ་ཞིག་མངོན་སུམ། རེ་ཞིག་གལ་ཏེ་མངོན་སུམ་གྱིས་དངོས་རྣམས་དམིགས་ནས་ལྡོག་བྱེད། འདི་པ་དོན་དག་སྤུངས་ཀྱང་འགྲིག་རེད། རེ་ཞིག་གལ་ཏེ་མངོན་སུམ་གྱིས་དངོས་རྣམས་དམིགས་ནས་ལྡོག་བྱེད་པ་སྟེ། དང་པོ། མངོན་སུམ་གྱིས་གཟུགས་སྒྲ་དངོས་པོ་མཐོང་ཚར་བཞིན་དུ། ཨ་ནི་དབུ་མའི་རིགས་པས་དངོས་པོ་རྣམས་བདེན་པར་གྲུབ་པ་ཡོད་མ་རེད་ཟེར། དགག་པ་ཡིན་ན་ཟེར་བ་རེད། དགག་པ་ཡིན་ན་ཟེར་བ་རེད། དེ་ནི་དེ་ལ་སྐྱོན་ཆེན་པོ་འདུག་ཟེར་བ་རེད། སྐྱོན་ཆེན་པོ་ག་རེ་རེད་ཟེར་ན། དེ་སྐྱོན་ཆེན་པོ་འདི་ད་འདི་མན་ཆད་འདི་བར་དུ་དབུ་མ་པའི་འདོད་པ་སྐྱོར་བ་རེད། འདི་ནི་སྐྱོན་ཆེན་པོ་འདུག་ཟེར་བ་རེད། བྱས་ཙང་། རེ་ཞིག་གལ་ཏེ་མངོན་སུམ་གྱིས་དངོས་རྣམས་དམིགས་ནས་ལྡོག་བྱེད་པ་བར་དུ། ཨ་ནི་དབུ་མ་པའི་གི་འདི་འདྲའི་འདོད་པ་ཡིན་ན་ཟེར་འདོད་པ་སྐྱོར་གི་ཡོད་རེད། བྱས་ཙང་རེ་ཞིག་གལ་ཏེ་མངོན་སུམ་གྱིས་དངོས་རྣམས་དམིགས་ནས་ལྡོག་བྱེད་པ་སྟེ། དང་པོ་མངོན་སུམ་གྱིས་དངོས་པོ་རྣམས་མཐོང་ཚར་བཞིན་དུ་དབུ་མའི་རིགས་པས་དངོས་པོ་རྣམས་བདེན་པར་གྲུབ་ཡོད་མ་རེད་ཟེར་བཀག་པ་ཡིན་ན། ཨ་ནི་དེ་ནི་འགྲིག་མི་འདུག་ཟེར་བ། ད་མི་འགྲིག་རྒྱུ་མཚན་ག་རེ་ཟེར་ན། གང་གིས་དངོས་རྣམས་དམིགས་གྱུར་པ་མངོན་སུམ་དེ་ནི་བར་དུ་དོན་དག་གཅིག་རེད། གང་གིས་དངོས་རྣམས་དམིགས་གྱུར་པ་མངོན་སུམ་དེ་ནི་སྟེ། དེ་ནི་མངོན་སུམ་ཁོ་རང་དེ་ནི་ཁྱོད་ཀྱི་ལུགས་ལ་སྟོང་ཉིད་རེད་ཡོད་རེད། སྟོང་ཉིད་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཡིན་ལབ་དུས་དེའི་ནང་དུ་མངོན་སུམ་དེ་ཡོད་པ་རེད་ཡོད་རེད་ཟེར། ཡོད་རེད། ཡོད་པ་རེད་ཡོད་རེད། མེད་པ་ཡིན་ཟེར། ད་དེ་ཡིན་དུས་པ་ལ་དེ་ནི་མངོན་སུམ་དེ་སྟོང་ཉིད་ཡིན་པར་ཁས་བླངས་ན་མེད་པ་ཡིན་ཏེ། མངོན་སུམ་གྱིས་གཟུགས་ལ་སོགས་དངོས་པོ་རྣམས་མཐོང་ཡོད་མ་རེད། ད་མཐོང་མེད་ན་དབུ་མའི་རིགས་པ་དེ་བཀག་ཐུབ་ཀྱི་མ་རེད། བཀག་མ་ཐུབ་ན་དེ་ནི་ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཡིན་ཟེར་དམ་བཅའ་དེ་ལོག་གི་མ་རེད་ཟེར་བཤད་པ་རེད། འོ་དེའི་བཤད་སྒྲུབ་རིམ་པ་བཞིན་བྱས་པ་རེད། ད་ཡིན་དུས་ད་ལྟ་ང་རྟགས་ཆོས་དོན་སོགས་བསྒྲིགས་པ་ཡིན་ན། རེ་ཞིག་གལ་ཏེ་མངོན་སུམ་གྱིས་དངོས་རྣམས་དམིགས་ནས་ལྡོག་བྱེད་པ་བར་དུ། དབུ་མ་པའི་འདོད་པ་སྐྱོར་བ་རེད། འདི་ག་ཡིན་བྱས་ཙང་ད་གིན་གཅིག་པ་གཅིག་ཡང་ད་གིན་ལབ་པ་ནང་བཞིན། རེ་ཞིག་གལ་ཏེ་མངོན་སུམ་གྱིས་དངོས་རྣམས་དམིགས་ནས་ལྡོག་བྱེད་པ་སྟེ། དེ་ནས་མངོན་སུམ་གྱིས་གཟུགས་ལ་སོགས་པའི་དངོས་པོ་རྣམས་མཐོང་ཚར་བཞིན་དུ་དབུ་མའི་རིགས་པས་བདེན་པར་གྲུབ་ཡོད་མ་རེད་ཟེར་བཀག་པ་ཡིན་ན། ཨ་ནི་སྐྱོན་ཡོད་རེད་ཞེས་དེ་སྐྱོན་ཡོད་རེད། ད་དེ་དུས་དེ་ནི་རྟགས་ཆོས་དོན་སོགས་རིམ་པ་བཞིན་བསྒྲིགས་དགོས་རེད། གང་གིས་དངོས་རྣམས་དམིགས་གྱུར་པ་མངོན་སུམ་དེ་ནི་ཆོས་ཅན། དེ་ནི་རྟགས་དང་ཐལ་བ་གཉིས་ཀ་ཁ་བསྐང་། དེ་ནི་འདོད་ལན་སྤྲད་པ་ཡིན་ན་ཆོས་ཅན་ཁ་བསྐང་། དེ་ནི་མེད་པ་ཡིན་ཟེར་ནས་ཐལ་བ་རེད། དེ་འདོད་རེད། བྱས་ཙང་གང་གིས་དངོས་རྣམས་དམིགས་གྱུར་པ་མངོན་སུམ་དེ་ནི་སྟེ། དེ་ནི་གཟུགས་སོགས་དངོས་པོ་རྣམས་མཐོང་མཁན་གྱི་མངོན་སུམ་དེའང་ཆོས་ཅན། ཨ་ནི་ཁྱེད་ཀྱི་ལུགས་ལ་སྟོང་ཉིད་ཡིན་པར་ཐལ། དབུ་མ་པ་ཁྱོད་ཀྱིས་ཆོས་ཐམས་ཅད་སྟོང་ཉིད་ཡིན་པར་ཁས་བླངས་པ་གང་ཞིག་ཆོས་ཐམས་ཅད་ཀྱི་ནང་དུ་མངོན་སུམ་དེའང་འདུས་པའི་ཕྱིར་ཟེར་བ། ཐལ་འགྱུར་དེ། ད་ཐལ་འགྱུར་ལྟར་འདོད་ལན་མ་སྤྲད་རང་སྤྲད་རེད། འདོད་ཟེར་ལན་སྤྲད་པ་ཡིན་ན་ད་ཆོས་ཅན་ཁ་བསྐང་ནས། ཨ་ནི་མངོན་སུམ་དེ་ཆོས་ཅན་མེད་པ་ཡིན་ཏེ། གཟུགས་སོགས་འབྲས་བུའི་དངོས་པོ་རྣམས་ནམ་ཡང་མ་མཐོང་བར་ཐལ། དེ་ནི་སྟོང་ཉིད་ཡིན་པར་འདོད་པའི་ཕྱིར་ཟེར་བ་རེད། ད་འབྲས་བུའི་དངོས་པོ་རྣམས་མ་མཐོང་བར་ཐལ་ཟེར་ན་འདོད་ལན་སྤྲད་པ་ཡིན་ན། དེ་ནི་འོ་ན་དབུ་མ་པའི་རིགས་པ་དེ་ཆོས་ཅན། ཨ་ནི་དངོས་པོ་རྣམས་མངོན་སུམ་པས་མཐོང་ཚར་ནས་འགོག་པ་དེ་རྩ་བ་ནས་མི་འཐད་པར་ཐལ། དེ་ནི་འབྲས་བུའི་དངོས་པོ་རྣམས་མངོན་སུམ་གྱིས་མ་མཐོང་བར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ། འདོད་ན་ཟེར་བའི་ད་དངོས་པོ་རྣམས་མངོན་སུམ་གྱིས་མཐོང་ཚར་ནས་འགོག་པ་དེ་རྩ་ནས་མི་འཐད་པར་ཐལ་ཟེར་བ་འདོད་ལན་སྤྲད་པ་ཡིན་ན། ཨ་ནི་གཟུགས་སོགས་དངོས་པོ་རྣམས་ནི་ཆོས་ཅན། སྟོང་པ་ཉིད་ཡིན་ཞེས་པ་དབུ་མ་ཁྱོད་ཀྱིས་སྨྲས་པ་དེ་མི་འཐད་པར་ཐལ། དེ་ནི་དངོས་པོ་རྣམས་མངོན་སུམ་མཐོང་ཚར་ནས་འགོག་པ་དེ་མི་འཐད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། འོ་འདིའི་བར་དུ་ཕྱིན་པ་རེད། ད་འདི་རིགས་པ་དེ་གཅིག་པ་གཅིག་གི་འོག་ལ་ཁ་སྤོས་འགྲོ་ཡ་རེད། དེ་རིགས་པ་དེ་གཅིག་པ་གཅིག་ཀྱང་འདིའི་བར་དུ་འགྲོ་ཡ་རེད། ད་འདིའི་རྗེས་ལ་དེ་ནི་གཉིས་པ་དེ་ཚིགས་བཅད་གཉིས་པ་དེ། རྗེས་དཔག་ལུང་དང་དཔེ་འཇལ་དང་། རྗེས་དཔག་ལུང་གི་བསྒྲུབ་བྱ་དང་། དཔེ་བསྒྲུབ་བྱ་བའི་དོན་གང་ཡིན། མངོན་སུམ་གྱིས་ནི་ལན་གདབ་པོ་ཟེར་དུ་འགྲོ་ཡ་རེད། ད་དེ་ནང་ནས་དང་པོ་རྗེས་དཔག་ད་འགྲོ་སྟངས་གཅིག་པ་བྱས་ན་རྗེས་དཔག་དངོས་སྟོབས་རྗེས་དཔག་ཚད་མ་དང་གཅིག་དཔེ་ཉེར་འཇལ་གྱི་ཚད་མ་དང་གཉིས། ལུང་ཚད་མ་དང་གཉིས། དཔེ་ཉེར་འཇལ་གྱི་ཚད་མ་དང་། དེ་ནས་གསུམ་གྱིས་དང་པོ་དངོས་པོ་རྣམས་མངོན་སུམ་དུ་མཐོང་ཚར་བཞིན་དུ་དབུ་མའི་རིགས་པས་དངོས་པོ་རྣམས་བདེན་པར་གྲུབ་ཡོད་མ་རེད་ཟེར་དགག་པ་ཡིན་ན་དེ་ནི་འགྲིག་མི་འདུག་ཟེར་བ། མ་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། མངོན་སུམ་གྱིས་ལན་གདབ་པོ་སྟེ། གོང་དུ་མངོན་སུམ་ལ་ལན་གང་སྤྲད་པ་ནང་བཞིན་འདི་ལ་ཡང་ལན་དེ་འདྲ་རང་ནས་སྤྲད་དགོས་ཀྱི་རེད་ཟེར་བ་ཡིན། ད་དེའི་རྗེས་ལ་རྗེས་དཔག་ལུང་གི་བསྒྲུབ་བྱ་དང་། དཔེ་བསྒྲུབ་བྱ་བའི་དོན་གང་ཡིན། མངོན་སུམ་ལན་གདབ་པོ། ད་མངོན་སུམ་ལན་གདབ་པོ་ཡར་ཁྱེད་ལབ་ཚར་རེད། ད་གཉིས་པ་ལྷག་ཏུ་རྗེས་དཔག་ལུང་གི་བསྒྲུབ་བྱ་དང་དཔེ་བསྒྲུབ་བྱ་བའི་དོན་གང་ཡིན་ཏེ། ཨ་ནི་རྗེས་དཔག་དང་རྗེས་དཔག་དེའི་བསྒྲུབ་བྱ། དེ་ནས་ལུང་ཚད་མ་དང་ལུང་ཚད་མ་དེའི་བསྒྲུབ་བྱ། དཔེ་ཉེར་འཇལ་གྱི་ཚད་མ་དང་དཔེ་ཉེར་འཇལ་གྱི་བསྒྲུབ་བྱ་དེ་ཚོ་ཡང་ཁྱེད་རང་ལུགས་ལ་ད་སྟོང་ཉིད་ཡིན་དགོས་ཀྱི་རེད་ཟེར། ག་རེ་ཟེར་ན་དངོས་པོ་ཐམས་ཅད་སྟོང་ཉིད་པར་ཁས་བླངས་པ་གང་ཞིག་གོང་དུ་ཚད་མ་དང་ཚད་མའི་བསྒྲུབ་བྱ་རྣམས་ཡང་དེའི་ནང་དུ་འདུས་ཚར་ཡོད་རེད། འདོད་ཟེར་བ་ཡིན་ན་དེ་ནི་རྗེས་དཔག་ཚད་མ་ལུང་ཚད་མ་གཉིས་ཚད་མ་རྣམས་ཀྱིས་རང་རང་གི་བསྒྲུབ་བྱ་དེ་དང་དེ་མ་མཐོང་བར་འདོད་དགོས་པ་རེད། སྟོང་ཉིད་ཡིན་པར་འདོད་པ་རེད་ཟེར། ད་མ་མཐོང་བར་འདོད་ན་དབུ་མའི་རིགས་པ་དེ་དངོས་པོ་རྣམས་འགོག་པ་དེ་མི་འཐད་པ་རེད། དེ་ལ་འདོད་ལན་བྱས་པ་ན་དངོས་པོ་རྣམས་དེ་ནི་སྟོང་པའོ་ཞེས་དམ་བཅའ་དེ་བཞག་རུང་གི་མ་རེད་ཞེས་པ་རེད། འོ་འདི་བཤད་སོང་། ད་འདི་བཤད་ནས་ད་ཡིན་རྟགས་ཆོས་དེ་ཚོ་བསྒྲིགས་ན། དེ་ནས་རྗེས་དཔག་ལུང་དང་དཔེར་འཇལ་དང་ཟེར་དུ་འགྲོ་ཡ་རེད། དང་པོ་འདི་ལ་ཆོས་ཅན་འདི་རེད། རྗེས་དཔག་ལུང་དང་དཔེར་འཇལ་དང་ཟེར་ཆོས་ཅན། རྟགས་ཁ་གང་། དེ་ནས་རྟགས་ཁ་གང་། དེ་ནས་མ་རེད་ཁ་སོ། རྗེས་དཔག་ལུང་དང་དཔེར་འཇལ་དང་ཟེར་དུ་ཆོས་ཅན། ཐལ་བ་ཁ་གང་། མངོན་སུམ་གྱི་ལན་བཏབ་བོ་ཟེར་ནས་རྟགས་རེད། འདི་ཚོ་འགྲིག་རྒྱུ་རེད། དེ་ནས་འགྲིག་འགྲོ་ཡ་རེད་བ། ད་མངོན་སུམ་གྱི་ལན་བཏབ་བོ་དེ་རྒྱས་བཤད་དེ་བ་ལ་བྱས་ན་འགྲིག་རེད། བྱས་ཙང་འདི། རྗེས་དཔག་ལུང་དང་དཔེར་འཇལ་དང་མངོན་སུམ་གྱི་ནི་ལན་བཏབ་བོ་ཟེར་འགྲིག་འགྲོ་ཡ་རེད། བྱས་ཙང་འདི་སྐབས་ལ་རྗེས་དཔག་ལུང་དང་དཔེར་འཇལ་དང་ཆོས་ཅན། ཐལ་བ་ཁ་གང་མངོན་སུམ་ལན་བཏབ་བོ་རྟགས་རེད། ད་ཡིན་དུས་རྗེས་དཔག་ལུང་དང་དཔེར་འཇལ་དང་སྟེ། དེ་ནས་དངོས་སྟོབས་ཀྱི་རྗེས་དཔག་ལུང་ཚད་མ། དཔེ་ངེས་བྱེད་ཀྱི་ཚད་མས་དངོས་པོ་རྣམས་མཐོང་ཚར་བཞིན་དུ་དབུ་མའི་རིགས་པས་དངོས་པོ་བདེན་པར་གྲུབ་པ་འགོག་པ་ཡིན་ཞེས་ཁྱེད་དབུ་མ་པ་གི་འདོད་པ་དེ་ཆོས་ཅན་ཟེར། དེ་ནས་ཐལ་བ་ཁ་གང་མི་འཐད་པ་ཡིན་པར་ཐལ། མངོན་སུམ་གྱིས་ནི་ལན་བཏབ་པོ་སྟེ། མངོན་སུམ་ལ་གོང་དུ་ལན་བསྟན་ཟིན་པ་དེའི་རྐྱེན་འདིའི་ལན་ཡང་བཏབ་ཚར་བ་ཡིན་པའི་ཕྱིར་ཟེར་འགྲོ་ཡ་རེད། འོ་འདི་འགྲོ་རོགས། ད་དེ་ནས་གཉིས་པ་དེ་རེད། ད་གཉིས་པ་དེ་མངོན་སུམ་གྱིས་ལན་བཏབ་པོ་ཟེར་བཏབ་ཚར་བ་རེད་ཟེར་རྒྱས་བཤད་ཚོ་འགྲོ་སོང་རེད། གཅིག་པ་རེད་རྒྱས་བཤད། བྱས་ཙང་རྗེས་དཔག་ལུང་གི་བསྒྲུབ་བྱ་དང་དཔེ་སྒྲུབ་བྱ་བའི་དོན་གང་ཡིན་ཏེ། ད་འདིའི་སྐབས་ལ་འདི་ཆོས་ཅན་རེད། དེ་ནས་ཐལ་བ་དང་རྟགས་གཉིས་ཁ་བསྐང་དགོས་རེད། ཆ་ཚང་ད་མི་ཆ་ཚང་འགྲོ་དགོས་རེད། ད་མི་ཁ་བསྐང་འགྲོ་དགོས་རེད། ད་རྗེས་ལ་རྗེས་དཔག་ལུང་གི་བསྒྲུབ་བྱ་དང་དཔེ་སྒྲུབ་བྱ་བའི་དོན་གང་ཡིན། དེ་ཆོས་ཅན་རེད། དེ་མིན་གྱི་ཐལ་བ་རྟགས། དེ་ནས་འདོད་ལན་སྤྲད་པ་ཡིན་ན་དེ་འདི་གི་ལན་བྱུང་བ་ཐམས་ཅད་ཁ་བསྐང་རྒྱུ་རེད། ད་རིམ་བཞིན་ཁ་བསྐང་བྱས་པ་ཡིན་ན་ཨ་ནི། རྗེས་དཔག་ལུང་གི་བསྒྲུབ་བྱ་དང་དཔེ་སྒྲུབ་བྱ་བའི་དོན་གང་ཡིན་ཏེ། དངོས་སྟོབས་རྗེས་དཔག་དང་དེའི་བསྒྲུབ་བྱ། ལུང་ཚད་མ་དང་དེའི་བསྒྲུབ་བྱ། དཔེ་ངེས་བྱེད་ཀྱི་ཚད་མ་དེའི་བསྒྲུབ་བྱ་རྣམས་ཆོས་ཅན། དབུ་མ་པ་ཁྱོད་ཀྱི་ལུགས་ལ་སྟོང་ཉིད་ཡིན་པར་ཐལ། དངོས་པོ་ཐམས་ཅད་སྟོང་ཉིད་ཡིན་པ་གང་ཞིག་དེའི་ནང་དུ་ད་ལྟ་གོང་དུ་བཤད་པའི་ཚད་མ་དང་ཚད་མའི་བསྒྲུབ་བྱ་རྣམས་ཀྱིས་བསྡུས་པའི་ཕྱིར་ཟེར། ད་སྟོང་ཉིད་ཡིན་པར་ཐལ་ཟེར་འདོད་ཟེར་ལབ་ཡིན་ན། དེ་ནི་རྗེས་དཔག་ཚད་མ་དང་གཅིག་ལུང་ཚད་མ་དང་གཉིས་དཔེ་ངེས་བྱེད་ཚད་མ་གསུམ་པོ་རྣམས་ཀྱིས་ཆོས་ཅན། རང་རང་གི་བསྒྲུབ་བྱ་དེ་དང་དེ་རྣམས་མ་མཐོང་བར་ཐལ། སྟོང་ཉིད་ཡིན་པར་ཁྱེད་རང་གིས་ད་ལྟར་འདོད་པའི་ཕྱིར་ཟེར། རང་རང་གི་བསྒྲུབ་བྱ་རྣམས་མ་མཐོང་བར་ཐལ་ཟེར་འདོད་ལན་སྤྲད་པ་ཡིན་ན། འོ་ན་དབུ་མའི་རིགས་པས་ཆོས་ཅན། དངོས་པོ་རྣམས་བདེན་པར་མ་གྲུབ་པ་ཡིན་ཞེས་འགོག་པ་མི། དངོས་པོ་རྣམས་བདེན་པར་གྲུབ་པ་འགོག་པ་མི་འཐད་པར་ཐལ། དེ་ནས་དེ་མ་མཐོང་བར་ཐལ། དེ་ནས་རང་རང་གི་བསྒྲུབ་བྱ་དེ་དང་དེ་རྣམས་དེ་ནི་མ་མཐོང་བར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། ད་དེ་ལ་ཐལ་འགྱུར་དང་དངོས་པོ་རྣམས། དེ་ནས་གཟུགས་ལ་དངོས་པོ་རྣམས་བདེན་པར་གྲུབ་པ་དབུ་མའི་རིགས་པས་འགོག་པ་མི་འཐད་པར་ཐལ་འདོད་ཟེར་བ་ཡིན་ན། ཨ་ནི་དངོས་པོ་རྣམས་ཆོས་ཅན། སྟོང་པ་ཉིད་ཡིན་ནོ་ཞེས་ཁྱེད་དབུ་མ་པས་སྨྲས་པ་དང་ནམ་ཡང་མི་འཐད་པར་ཐལ། ད་ལྟའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར་འགྲོ། འོ་འདིའི་བར་དུ་ཕྱིན་པ་རེད། ད་འདི་གི་སྙིང་དོན་ངག་ནས་གོ་བ་བཤད་ཟེར་ན། རྗེས་དཔག་མངོན་སུམ་ལ་སོགས་ཚད་མ་བཞི་གིས་གཟུགས་སོགས་དངོས་པོ་ལ་མཐོང་བཞིན་དུ་དབུ་མའི་རིགས་པས་དེ་ནི་བདེན་པར་གྲུབ་ཡོད་མ་རེད་ཟེར་བཀག་པ་དེ་འགྲིག་མི་འདུག་ཟེར་བཤད་ཀྱི་ཡོད། འདི་ཚིགས་བཅད་ས་བཅད་གཉིས་པ་དེ་རེད། ད་འདི་དངོས་པོ་སྨྲ་བའི་རྩོད་པ་གཉིས་པ་རེད། ད་འདི་ལ་ད་ལྟ་དབུ་མའི་ལན་གྱིས་དངོས་པོ་རྩོད་མུ་མཐུད་རྩོད་དགོས། ད་དེ་ནི་དངོས་པོ་སྨྲ་བའི་རྩོད་པ་གསུམ་པ་དེ་རེད། དེ་ནི་རྩོད་པ་གསུམ་པ་ག་རེ་ཟེར་ན། དངོས་པོ་རེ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 ་ལ་བདེན་པར་གྲུབ་པའི་རང་བཞིན་རེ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 ་ཡོད་པར་མདོ་ལས་གསུངས་པ་རེད། གསུངས་པ་ཡིན་ཙང་། དེ་ནི་དངོས་པོ་རྣམས་བདེན་པར་གྲུབ་ཡོད་མ་རེད་ཟེར་བཀག་ཡ་དེ་འགྲིག་མི་འདུག་ཟེར་བཤད་དགོས་པ་རེད། འདི་དངོས་པོ་རེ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 ་ལ་བདེན་པར་གྲུབ་པའི་རང་བཞིན་རེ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 ་ཡོད་པར་མདོ་ལས་གསུངས་འདུག་མདོ་ལས་གསུངས་པ་མཐོང་དུས་དངོས་པོ་བདེན་པར་གྲུབ་ཡོད་བཀག་ཡ་དེ་འགྲིག་མི་འདུག་ཟེར་བཤད་པ་རེད། འོ་འདི་བཤད་སོང་ར། གསུམ་པ། དུ་མའི་རང་བཞིན་མཐོང་བས་འགོག་པ་མི་འཐད་པ་ཟེར་དེ་རེད། དེ་བཤད་པ་རེད། འདི་ལ་ཚིགས་བཅད་འདི་འདུག་ཚིགས་བཅད་གཅིག་ཡོད་རེད། ད་འདི་ལ་ནང་ད་ལྟ་ང་ཚོ་ད་གིན་ནས་ཞུས་པ་དང་པོ་ང་རང་ཚོ་གོ་བདེ་པོ་འདྲ་ཅིག་འགྲོ། ཨ་ནི་ནམ་རྒྱུན་གྱི་དཔེ་ཆ་ནང་ཡོང་རྟགས་ཆོས་དེ་ཚོ་བསྒྲིགས་ནས་འགྲོ་བ་ཡིན་ན། སྐྱེས་བུ་ཆོས་ཀྱི་གནས་སྐབས། དགེ་བ་དང་། སྐྱེས་བུ་ཆོས་ཀྱི་གནས་སྐབས། དེ་ནས་དགེ་བ་དག་གི་ཆོས་རྣམས་ལ། དགེ་བའི་རང་བཞིན་ཡིན་པ་ནི། སེམས་ཤིང་ལྷག་མ་རྣམས་ལ་ཡང་བར་དུ་གཅིག་འགྲོ་བ། ད་སྐྱེས་བུ་ཆོས་ཀྱི་གནས་སྐབས་ཏེ། དེ་ནས་དགེ། ད་མདོར་ན་དངོས་པོའི་དེ་ནས་དགེ་མི་དགེ་ལུང་མ་བསྟན་གྱི་སྐོར་ལ་མཁས་པ་ཡིན་མཁན་གྱི་མི་དེ་ཚོས། དགེ་བའི་ཆོས་དག་གི་ཆོས་རྣམས་ལ། དགེ་བའི་རང་བཞིན་ཡིན་པ་ནི། སེམས་ཤིང་སྟེ། དེ་ནས་དགེ་བ་ལ་སོགས་པ་ལ། དགེ་བ་ལ་སོགས་པ་མ་འདྲ་བ། དགེ་བ་མ་འདྲ་མ་འདྲ་བ་ལ་དགེ་བའི་རང་བཞིན་བདེན་པར་གྲུབ་པ་རེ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 ་ཡོད་པར་བསམ་བློ་བཏང་གི་ཡོད་རེད་ཟེར། དེ་བ་སྐྱེས་བུ་ཆོས་ཀྱི་གནས་སྐབས་ལ། དགེ་བ་དག་གི་ཆོས་རྣམས་ལ། དགེ་བའི་རང་བཞིན་ཡིན་པར་སེམས་ཤིང་བར་དུ་འགྲོ་ཡ་རེད། སྐྱེས་བུ་ཆོས་ཀྱི་གནས་སྐབས་ལ་སྟེ། དགེ་མི་དགེ་ལུང་མ་བསྟན་གྱི་སྐོར་ལ་མཁས་པ་ཡིན་མཁན་གྱི་མི་དེ་ཚོས་ཟེར། དགེ་བའི་རང་བཞིན་ཆོས་རྣམས་ལ་སྟེ། དགེ་བ་མ་འདྲ་བ་མ་འདྲ་བ་ཡོད་པ་ལྟར་དུ་དགེ་བའི་རང་བཞིན་ཡིན་པར་སེམས་ཤིང་། རང་རང་ལ་དགེ་བའི་རང་བཞིན་བདེན་པར་གྲུབ་པ་རེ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 ་ཡོད་པར་ཁོང་ཚོས་ཁས་ལེན་གནང་གི་ཡོད་རེད་ཟེར། ད་ག་ནང་བཞིན་ལྷག་མ་རྣམས་ལ་ཡང་སྟེ། ད་ག་ནང་བཞིན་དེ་ནས་དགེ་བའི་ལྷག་མ་མི་དགེ་བ་དང་ལུང་མ་དེ་ཚོ་ལ་ཡང་མ་འདྲ་བ་མ་འདྲ་བ་ཡོད་པ་བཞིན་དུ་རང་རང་གི་རང་བཞིན་བདེན་པར་གྲུབ་པ་རེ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 ་ཡོད་པར་ཁས་ལེན་བྱེད་ཀྱི་ཡོད་རེད་ཟེར། ཁས་ལེན་བྱེད་ཀྱི་ཡོད་རེད་ཟེར་ཅེས་འདི་བཤད་པ་རེད། དེ་ནི་འདི་རེད་བ། གང་དག་ངེས་པར་འབྱིན་པའི་ཆོས། ཆོས་ཀྱི་གནས་སྐབས་གསུངས་དེ་རྣམས། ངེས་པར་འབྱིན་པའི་རང་བཞིན། བར་དུ་མཉམ་དུ་བསྡོམས་ན་འགྲིག་གི་ཡོད། མཉམ་དུ་བསྡོམས་ན་འགྲིག་གི་རེད་བ། གང་དག་ངེས་པར་འབྱིན་པའི་ཆོས། ཆོས་ཀྱི་གནས་སྐབས་གསུངས་དེ་རྣམས། ངེས་པར་འབྱིན་པའི་རང་བཞིན་ཉིད་དེ། དེ་ནི་སྦྱིན་པ་ལ་སོགས་པའི་དགེ་བ་རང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 ་ལ་བདེན་པར་གྲུབ་པའི་རང་བཞིན་མ་འདྲ་བ་མ་འདྲ་བ་ཡོད་རེད། དཔེ་དེ་བཞིན་དུ། རང་བཞིན་ངེས་པར་རང་བཞིན་ངེས་འབྱིན་མིན་ལ་སོགས་ཏེ། དེ་ནས་མི་དགེ་བ་ལ་སོགས་པ་རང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 ་ལ་ཡང་བདེན་པར་གྲུབ་པའི་རང་བཞིན་མ་འདྲ་བ་མ་འདྲ་ཡོད་པར་སངས་རྒྱས་ཀྱི་མདོ་ལས་གསུངས་པ་རེད། གསུངས་ཚར་དུས་དེ་ནི། ཆོས་ཐམས་ཅད་ལ་རང་རང་གི་རང་བཞིན་བདེན་པར་གྲུབ་པ་རེ་རེ་རེ་སངས་རྒྱས་གསུངས་པ་རེད། གསུངས་ཚར་དུས་བདེན་པར་གྲུབ་ཡོད་མ་རེད། དབུ་མའི་རིགས་པས་བཀག་ཡ་དེ་འགྲིག་མི་འདུག་ཟེར་བཤད་པ་རེད། འོ་འདི་བཤད་པ་རེད། ད་ང་ཚོ་འདི་ནས་དང་པོ་དེ་རྟགས་ཆོས་དོན་གསུམ་བསྒྲིགས་བཞག་པ་ཡིན་ན། དེ་ནས་དང་པོ་དགེ་བའི་ཆོས་ཀྱི་གནས་སྐབས་ལ། དགེ་བ་དག་གི་ཆོས་རྣམས་ལ། དགེ་བའི་རང་བཞིན་ཡིན་པ་ནི། སེམས་ཤིང་བར་དུ། དེ་ནས་དོན་དག་གཅིག་རེད། དེ་ནས་དེ་ག་སོ་རེད། མཁས་པ་དེ་ཚོ་གི་བསམ་བློ་གཏོང་སྟངས་ཀྱི་སྐོར་བཤད་པ་རེད། ཟེར་བསམ་བློ་སྐོར་བཤད་པ་རེད། དེ་འདི་མན་ཆད་དེ། དེ་འདི་མན་ཆད་ལ་དེ་ནས་ད་རྟགས་ཆོས་དོན་གསུམ་ཁ་བསྐངས་ནས་འགྲོ་རྒྱུ་རེད། ཐལ་འགྱུར་འགྲོ་ཡ་རེད། བྱས་ཙང་ད་ཡིན་དུས། ད་དགེ་བའི་ཆོས་ཀྱི་གནས་སྐབས་ལ། དགེ་བ་དག་གི་ཆོས་རྣམས་ལ། དགེ་བའི་རང་བཞིན་ཡིན་པ་ནི། སེམས་ཤིང་སྟེ། དགེ་མི་དགེའི་སྐོར་ལ་མཁས་པ་ཡིན་པའི་མི་དེ་ཚོས་དགེ་བ་མ་འདྲ་བ་མ་འདྲ་བ་ཡོད་པ་ལྟར་དུ་རང་རང་ལ་དེ་ནས་བདེན་པར་གྲུབ་པའི་རང་བཞིན་རེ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 ་ཡོད་པ་རེད། ཁས་ལེན་བྱེད་ཀྱི་ཡོད་རེད་ཟེར། ཁས་ལེན་བྱེད་ཀྱི་ཡོད་རེད། ལྷག་མ་རྣམས་ལ་ཡང་སྟེ། དེ་ནས་དགེ་བའི་ལྷག་མ་མི་དགེ་བ་དང་ལུང་མ་བསྟན་ལ་ཡང་། དེ་ནས་མ་འདྲ་བ་མ་འདྲ་ཡོད་པ་དེ་ཚོ་བདེན་པར་གྲུབ་པའི་རང་བཞིན་ཡང་མ་འདྲ་བ་མ་འདྲ་ཡོད་པར་ཁས་ལེན་བྱེད་ཀྱི་ཡོད་རེད་ཟེར། ད་ཡིན་དུས་ཁྱེད་རང་གིས་ལབ་པ་ནང་བཞིན་འགྲོ་ན་སྐྱོན་ཡོང་གི་འདུག་ཟེར། ངོ་ད་དེ་འདི་བར་དུ་འདོད་པར་ཁས་ལེན་གནང་གི་ཡོད་རེད་ཟེར། ད་དེ་ནས་ད་དེ་བཀག་ན་མ་འགྲིག་པ་ཆགས་ཀྱི་རེད་ཟེར་བ་རེད། ཆགས་དང་ཆགས་སྟངས་ག་འདྲ་རེད་ཟེར་དུས། ད་ཆོས་ཅན་ཁ་སྐོང་བ་རོ། ད་དེ་རྟགས་ཆོས་ཆགས་སྟངས་ཁ་རོ་ཁ་སྐོང་རེད། དེ་ནི་དངོས་པོ་རྣམས་ཆོས་ཅན། འོ་ན། འོ་ན་ད་དབུ་མ་པ་ཁྱེད་རང་ལྟར་ན་དངོས་པོ་རྣམས་ཆོས་ཅན། བདེན་པར་གྲུབ་པའི་རང་བཞིན། དངོས་དེ་འདི་རེད། ད་འདི་བར་དུ་ཕྱིན་ཚར་བ་ད་ལྟ་འདི། དགེ་བའི་སྐྱེས་བུ་ཆོས་ཀྱི་གནས་སྐབས་ལ། དགེ་བ་དག་གི་ཆོས་རྣམས་ལ། དགེ་བའི་རང་བཞིན་ཡིན་པ་ནི། སེམས་ཤིང་ལྷག་མ་རྣམས་ལ་ཡང་བར་དུ། དེ་ནི་མདོར་ན། མཁས་པ་དེ་ཚོ་གི་བསམ་ཚུལ་གྱི་འདོད་པ་དེ་སྐྱོར་རེད། ད་ཡང་བསྐྱར་ཞུས་ན། སྐྱེས་བུ་ཆོས་ཀྱི་གནས་སྐབས་ལ་སྟེ། དེ་ནི། དགེ་མི་དགེ་ལུང་མ་བསྟན་ལ་མཁས་པ་ཡོད་མཁན་གྱི་མི་དེ་ཚོས། དགེ་བའི་ཆོས་དག་པའི་ཆོས་རྣམས་ལ་སྟེ། དགེ་བ་མ་འདྲ་བ་མ་འདྲ་བ་ཡོད་པ་རྣམས་ལ། དགེ་བའི་རང་བཞིན་ཡིན་པ་ནི་སེམས་ཤིང་སྟེ། དེ་ནི་བདེན་པར་གྲུབ་པའི་རང་བཞིན་རེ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 ་ཡོད་པར་ཁས་ལེན་གནང་གི་ཡོད་རེད་ཟེར། ད་ག་ནང་བཞིན་ལྷག་མ་རྣམས་ལ་ཡང་སྟེ། ད་ག་ནང་བཞིན་དགེ་བའི་ལྷག་མ་མི་དགེ་བ་དང་ལུང་མ་དེ་ཚོ་མ་འདྲ་མ་འདྲ་ཡོད་པ་རྣམས་ལ་ཡང་བདེན་པར་གྲུབ་པའི་རང་བཞིན་རེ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 ་ཡོད་པར་ཁས་ལེན་བྱེད་ཀྱི་ཡོད་རེད། ཁས་ལེན་གནང་གི་ཡོད་རེད། ད་ཡིན་དུས་དེ་ཡིན་དུས་ག་ལ་ཁྱེད་རང་ལྟར་བྱས་པ་ཡིན་ན་དེ་ནི་འགྲིག་མི་འདུག་ཟེར། ད་མ་འགྲིག་པའི་ཐལ་བ་འདུག་ག་རེད། ཡིན་དུས་ཨ་ནི་ད་ཆོས་ཅན་ཐལ་བ་རྟགས་ཐམས་ཅད་ཁ་བཀང་ནས་འགྲོ་ཡ་རེད། ད་དང་པོ་དེ་ལ་དེ་ནི་གཟུགས་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། བདེན་པར་གྲུབ་པའི་རང་བཞིན་མེད་པ་མ་ཡིན་པར་ཐལ། དགེ་མི་དགེ་ལུང་མ་བསྟན་ལ་སོགས་ཆོས་རྣམས་ཀུན་ལ་ཆོས་རྣམས་རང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 ་ལ་བདེན་པར་གྲུབ་པའི་རང་བཞིན་རེ་རེ་ཡོད་པར་སངས་རྒྱས་ཀྱི་མདོ་ལས་གསུངས་པའི་ཕྱིར་ཟེར་བཤད་པ་རེད། དེ་རེད་བ། དེ་ད་འདི་ལ་བདེན་པར་གྲུབ་པའི་རང་བཞིན་མེད་པ་མ་ཡིན་པར་ཐལ་དང་འདོད་ལན་སྤྲད་པ་ཡིན་ན། འོ་ན་གཟུགས་ལ་སོགས་པའི་དངོས་པོ་རྣམས་ཐམས་ཅད་ཆོས་ཅན། སྟོང་པ་ཉིད་ནི་མི་རུང་བར་ཐལ། བདེན་པར་གྲུབ་པའི་རང་བཞིན་མེད་པ་མ་ཡིན་པའི་ཕྱིར་ཟེར། ད་འདི་ལ་སྟོང་པ་ཉིད་མི་རུང་བར་ཐལ་འདོད་ལན་སྤྲད་པ་ཡིན་ན། འོ་ན་གཟུགས་སོགས་དངོས་པོ་ཐམས་ཅད་ཆོས་ཅན། སྟོང་པ་ཉིད་ཡིན་ནོ་ཞེས་ཀྱི་དབུ་མ་པས་སྨྲས་པ་དང་མི་འཐད་པར་ཐལ། དེ་ནས་ག་སོ་རེད། མི་དེ་རེད་བ་ག་སོ་རེད། གཟུགས་ལ་སོགས་དངོས་པོ་རྣམས་ཆོས་ཅན། སྟོང་པ་ཡིན་ནོ་ཞེས་ཀྱི་དབུ་མ་པ་རྣམས་ཀྱིས་སྨྲས་པ་དང་མི་འཐད་པར་ཐལ། དེ་ནས་སྟོང་ཉིད་མ་ཡིན་པ་ལ་འདོད་ལན་སྤྲད་པ་ཡིན་པའི་ཕྱིར། འདོད་ལན་སྤྲད་པའི་ཕྱིར་ཟེར་དགོས་རེད། མདོར་བསྡུས་སུ་རེད། ད་དེ་འདིའི་སྐབས་ལ་དང་པོ་དེ། སྐྱེས་བུ་ཆོས་རྣམས་ཀྱི་གནས་སྐབས་དགེ་བ་དག་གི་རང་བཞིན་ལ། དགེ་བའི་རང་བཞིན་ལྷག་མ་ནི་སེམས་ཅན་ལྷག་མ་རྣམས་ལ་འདི་བར་དུ་དང་པོ་ང་ཚོ་ཡག་པོ་ཅིག་འགྲོ། དེ་འགྲོ་ན་རེད་བ། དེ་ནི་ཐལ་འགྱུར་དེ་ཁ་བཀང་འགྲོ་གི་རེད། དགེ་བའི་སྐྱེས་བུ་ཆོས་ཀྱི་གནས་སྐབས་ལ་སྟེ། དེ་ནས་དགེ་མི་དགེ་ལུང་མ་བསྟན་གྱི་ཆོས་ཀྱི་སྐོར་ལ་མཁས་པ་ཡོད་མཁན་གྱི་མི་དེ་ཚོས། དང་པོ་དགེ་བ་དག་གི་ཆོས་རྣམས་ལ་སྟེ། དགེ་བ་མ་འདྲ་བ་མ་འདྲ་བ་ཡོད་པ་ལྟར་དུ་དགེ་བའི་རང་བཞིན་ཡིན་པ་ནི་སེམས་ཡིན་ཏེ། ཨ་ནི་བདེན་པར་གྲུབ་པའི་རང་བཞིན་རེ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 ་ཡོད་པར་ནི་བསམ་བློ་བཏང་གི་ཡོད་རེད་ཟེར། ལྷག་མ་རྣམས་ལ་ཡང་སྟེ། དགེ་བའི་ལྷག་མི་དགེ་བ་དང་ལུང་མ་བསྟན་ཚོ་ལ་ཡང་། དེ་ནས་མ་འདྲ་མ་འདྲ་ཡོད་པ་ལྟར་དུ་རང་བཞིན་བདེན་པར་གྲུབ་པ་ཡང་རེ་རེ་རེ་རང་རང་ལ་ཡོད་པར་གསུང་གི་ཡོད་རེད། གསུངས་པ་ཡིན་ཙང་ཨ་ནི་དེ་ནས་ཁྱེད་རང་འདོད་པ་དང་རེད་མི་འདུག་ཟེར་གསུངས་པ་ཡིན། ད་དེ་འདོད་པ་དང་རེད་མི་འདུག་ཞེས་དེ་ཐལ་འགྱུར་དང་འགྲོ་དགོས་རེད། ཐལ་འགྱུར་ག་འདྲ་རེད་ཟེར་ན་ཆ་ཚང་ཁ་བཀང་རྒྱུ་དེ། ཨ་ནི་གཟུགས་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། བདེན་པར་གྲུབ་པའི་རང་བཞིན་མེད་པ་ཙམ་ནི་མ་ཡིན་པར་ཐལ། དགེ་མི་དགེ་ལུང་མ་བསྟན་ལ་སོགས་པའི་ཆོས་རྣམས་རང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 ་ལ་བདེན་པར་གྲུབ་པའི་རང་བཞིན་རེ་རེ་ཡོད་པར་སངས་རྒྱས་ཀྱི་མདོ་ལས་གསུངས་པའི་ཕྱིར་ཟེར། ད་ད་རེས་ཐལ་འགྱུར་དེ་ལ་བདེན་པར་གྲུབ་པའི་རང་བཞིན་མེད་པ་མ་ཡིན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་གཟུགས་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། སྟོང་ཉིད་སྟོང་པ་ཉིད་ཡིན་པ་རྩ་ནས་མི་རུང་བར་ཐལ། ཨ་ནི་བདེན་པར་གྲུབ་པའི་རང་བཞིན་མེད་པ་མ་ཡིན་པར་འདོད་པའི་ཕྱིར་ཟེར་བ། ད་སྟོང་ཉིད་ཡིན་པ་རྩ་ནས་མི་རུང་བར་ཐལ་ཟེར་ལ་འདོད་ལན་སྤྲད་པ་ཡིན་ན། ཨ་ནི་གཟུགས་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། སྟོང་པ་ཡིན་ནོ་ཞེས་ཁྱེད་དབུ་མ་པས་སྨྲས་པ་ནམ་ཡང་མི་འཐད་པར་ཐལ། དེ་ནས་སྟོང་ཉིད་ཡིན་པ་ནམ་ཡང་མི་རུང་བར་ཐལ་ཟེར་བ་ལ་འདོད་ལན་སྤྲད་པ་ཡིན་པའི་ཕྱིར་བར་དུ་ཕྱིན་པར་འོ་འདི་འགྲོ་ཡ་རེད། ད་དེ་ནི་གང་དག་ངེས་འབྱིན། གང་དག་ངེས་པར་འབྱིན་པའི་ཆོས། ཆོས་ཀྱི་གནས་སྐབས་གསུངས་དེ་རྣམས་ངེས་པར་འབྱིན་པའི་རང་བཞིན་ཉིད་བར་དུ་མཉམ་དུ་འགྲོ་ནས་འགྲོ་ཡ་རེད། གང་དག་ངེས་པར་འབྱིན་པའི་ཆོས། ཆོས་ཀྱི་གནས་སྐབས་གསུངས་དེ་རྣམས་ངེས་པར་འབྱིན་པའི་རང་བཞིན་ཉིད་དེ་ཟེར་བ་རེད། ད་འདི་སྐབས་ལ་ཡང་དེ་ནས་སྐབས་སུ་འདི་རེད། དང་པོ་དེ་འདོད་པ་དེ་ག་ས་མདོ་ལས་གསུང་སྟངས་དེ་བཤད། དེ་འདི་ནས་ཐལ་འགྱུར་བཏང་ཡ་རེད། ད་འདི་གང་དག་ངེས་པར་འབྱིན་པའི་ཆོས། ཆོས་ཀྱི་གནས་སྐབས་གསུངས་དེ་རྣམས་ངེས་པར་འབྱིན་པའི་རང་བཞིན་ཉིད་དེ་ཟེར་མདོ་ལས་གསུང་སྟངས་རེད། སྦྱིན་པ་ལ་སོགས་པའི་དགེ་བ་རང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 ་ལ་བདེན་པར་གྲུབ་པའི་རང་བཞིན་ནི་རེ་རེ་ཡོད་པར་སངས་རྒྱས་ཀྱིས་གསུངས་པ་དང་། དེ་བཞིན་དུ་རང་བཞིན་ངེས་འབྱིན་མིན་ལ་སོགས་ཏེ། མི་དགེ་བའི་ཆོས་ལ་སོགས་པ་རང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 ་ལ་བདེན་པར་གྲུབ་པའི་རང་བཞིན་རེ་རེ་ཡོད་པར་སངས་རྒྱས་ཀྱིས་མདོ་ལས་གསུངས་པ་རེད། གསུངས་པ་ཡིན་ཙང་ད་ང་ཚོས་ཁྱེད་ཀྱི་འདིའི་སྟེང་དུ་ཁྱེད་ལ་དེ་ནི་མི་འདོད་པའི་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། འོ་འདིའི་བར་དང་པོ་དེ་འདོད་པ་དེ་སྐྱོར། དེ་ནི་ཐལ་འགྱུར་བཏང་རྒྱུ་རེད། གང་དག་ངེས་པར་འབྱིན་པའི་ཆོས། ཆོས་ཀྱི་གནས་སྐབས་གསུམ་དེ་ན་ངེས་པར་འབྱུང་བའི་རང་བཞིན་ཉིད་དེ་ཟེར་བ་འདི་བར་དུ་ཕྱིན། དེ་འདི་མདོ་ལས་གསུངས་སྟངས་རེད། དེ་ནི་སྦྱིན་པ་ལ་སོགས་པའི་དགེ་བ་མ་འདྲ་བ་མ་འདྲ་བ་རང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 ་ལ་བདེན་པར་གྲུབ་པའི་རང་བཞིན་མ་འདྲ། བདེན་པར་གྲུབ་པའི་རང་བཞིན་རེ་རེ་ཡོད་པར་སངས་རྒྱས་ཀྱི་མདོ་ལས་གསུངས་པ་དང་། དེ་བཞིན་དུ་རང་བཞིན་ངེས་འབྱིན་མིན་ལ་སོགས་ཏེ། མི་དགེ་བ་ལ་སོགས་མི་དགེ་བའི་ཆོས་ལ་སོགས་པ་རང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 ་ལ་བདེན་པར་གྲུབ་པའི་རང་བཞིན་རེ་རེ་ཡོད་པ་སངས་རྒྱས་མདོ་ལས་གསུངས་པའི་ཕྱིར་ན། ཨ་ནི་ང་ཚོ་དབུ་མ་པའི་སྟེང་དུ་ཐལ་འགྱུར་འདི་འདྲ་བཏང་གི་ཡིན་ཟེར་བ་རེད། ད་ཐལ་འགྱུར་ཁོ་རྟགས་ཆོས་དོན་ཚང་མ་ཁག་པོ་ད་གིན་ནས་ཁག་པོ་ཡོད་རེད། ཨ་ནི་ཆོས་ཅན་ཁག་གང་ཐལ་བ་ཁག་གང་རྟགས་ཁག་གང་གི་རེད། དེ་ནས་གཟུགས་ལ་སོགས་པའི་དངོས་པོ་ཐམས་ཅད་ཆོས་ཅན། བདེན་པར་གྲུབ་པའི་རང་བཞིན་མེད་པ་ཙམ་ནི་མ་ཡིན་པར་ཐལ། ཐར་པ་དང་འཁོར་བའི་རྒྱུར་གྱུར་པའི་དགེ་བ་དང་མི་དགེ་བ་རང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 ་ལ་བདེན་པར་གྲུབ་པའི་རང་བཞིན་ཡོད་པར་སངས་རྒྱས་ཀྱི་མདོ་ལས་གསུངས་པའི་ཕྱིར་ཟེར་བ། གསུངས་པའི་ཕྱིར་ཟེར་བ་རེད། ཡང་ན་དེ་ག་ལ་ད་ལྟའི་ཆོས་ཅན་དེ་ཁ་སྤོ་ན་འགྲིག་གི་རེད། དེ་ནས་དངོས་པོ་ཐམས་ཅད་ལ་ཚབ་ལ་ཐར་པ་དང་འཁོར་བའི་རྒྱུར་གྱུར་པའི་དགེ་བ་དང་མི་དགེ་བ་རྣམས་ཆོས་ཅན་ལབ་ན་འགྲིག་གི་རེད། བྱས་ན་ཡང་བསྐྱར་ཐལ་འགྱུར་དེ་ཆོས་ཅན་ཁ་དང་ཐལ་འགྱུར་བཟོས་ན། ཨ་ནི་དངོས་པོ་ཐམས་ཅད་ཆོས་ཅན་ཟེར་མ་ལབ་པ་བྱས་ནས། ཐར་པ་དང་འཁོར་བའི་རྒྱུར་གྱུར་པའི་དགེ་བ་དང་མི་དགེ་བ་རྣམས་ལ་ཆོས་ཅན། བདེན་པར་གྲུབ་པའི་རང་བཞིན་མེད་པ་ཙམ་ནི་མ་ཡིན་པར་ཐལ། ཐར་པ་དང་འཁོར་བའི་རྒྱུར་གྱུར་པའི་སྦྱིན་སོགས་རང་རང་ལ་བདེན་པར་གྲུབ་པའི་རང་བཞིན་རེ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 ་ཡོད་པར་སངས་རྒྱས་ཀྱི་མདོ་ལས་གསུངས་པར་མཐོང་བའི་ཕྱིར་ཟེར་བ་རེད། ད་ད་ལྟའི་ཐལ་འགྱུར་དེ་ལ་བདེན་པར་གྲུབ་པའི་རང་བཞིན་མེད་པ་མ་ཡིན་པར་ཐལ་ཟེར་འདོད་ལན་སྤྲད་པ་ཡིན་ན། ཨ་ནི་ཐར་པ་དང་འཁོར་བའི་རྒྱུར་གྱུར་པའི་དགེ་བ་དང་མི་དགེ་བ་ལ་སོགས་པ་ཐམས་ཅད་ཆོས་ཅན། སྟོང་ཉིད་ཡིན་པ་ནམ་ཡང་མི་རུང་བར་ཐལ། བདེན་པར་གྲུབ་པའི་རང་བཞིན་མེད་པ་ཙམ་ནི་མ་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་ད་ནི་ཐལ་འགྱུར་ལ་འདོད་ལན་སྤྲད། སྟོང་ཉིད་ཡིན་པ་ནམ་ཡང་མི་རུང་བར་ཐལ་འདོད་ཟེར་བ་ཡིན་ན། ཨ་ནི་འཁོར་བ་དང་ཐར་པའི་རྒྱུར་གྱུར་པའི་དེ་ནི་དགེ་བ་དང་མི་དགེ་ལ་སོགས་ཐམས་ཅད་ཆོས་ཅན། སྟོང་པ་ཉིད་ཡིན་ནོ་ཞེས་དབུ་མ་པས་ལབ་པ་དང་ནམ་ཡང་མི་འཐད་པར་ཐལ། ད་ལྟའི་རྩ་བའི་ཐལ་འགྱུར་ལ་ཁྱེད་རང་གིས་འདོད་ལན་སྤྲད་པའི་ཕྱིར་ཟེར་བ། འོ་འདི་བར་དུ་རེད། ད་འདི་ཚིགས་བཅད་འདི་གི་ཚིགས་བཅད་གཉིས་བྱུང་བ་སྙིང་དོན་ག་རེ་བྱས་པ་རེད་ཟེར་ཏེ་ཁོ་འདི་ཟེར་དགོས་རེད། དེ་སངས་རྒྱས་ཀྱི་མདོའི་ནང་དུ་དགེ་བ་ལ་ཡང་བདེན་པར་གྲུབ་པའི་རང་བཞིན་གསུངས། མི་དགེ་བ་ལ་ཡང་བདེན་པར་གྲུབ་པའི་རང་བཞིན་གསུངས། དེ་ནས་ལུང་མ་བསྟན་ལ་ཡང་བདེན་པར་གྲུབ་པའི་རང་བཞིན་གསུངས། ཐར་པའི་རྒྱུར་གྱུར་པའི་སྦྱིན་སོགས་ལ་ཡང་བདེན་པར་གྲུབ་པའི་རང་བཞིན་གསུངས། འཁོར་བའི་རྒྱུར་གྱུར་པའི་མི་དགེ་བ་ལ་ཡང་བདེན་པར་གྲུབ་པའི་རང་བཞིན་གསུངས་པ་རེད། གསུངས་པ་ཡིན་དུས་དེ་ནས། གསུངས་པ་ཡིན་དུས་དེ་ནས། དེ་ག་སོ་གསུངས་པ་ཡིན་དུས་སྐབས་ལ་དེ་ནས། གསུངས་པ་ཡིན་དུས་སྐབས་ལ་དེ་ནས་ག་སོ་རེད། རང་བཞིན་མེད་པ། བདེན་པར་རང་བཞིན་མེད་པ་རྩ་ནས་ཆགས་ཀྱི་མ་རེད། བདེན་པར་གྲུབ་པའི་རང་བཞིན་རྩ་ནས་མེད་པ་མ་ཆགས་ན་སྟོང་ཉིད་རྩ་ནས་རུང་གི་མ་རེད། སྟོང་ཉིད་རྩ་ནས་མ་རུང་ན་ཨ་ནི་ཐམས་ཅད་སྟོང་པ་ཡིན་ཟེར་བའི་ཁྱོད་ཀྱི་དམ་བཅའ་དང་འགྲིག་མི་འདུག་ཟེར་ནས་དགག་པ་བརྒྱབ་པ་རེད། དེ་རེད། བྱས་ཙང་འདི་གིས་ད་དབུ་མ་པའི་གི་སྟེང་དུ་དངོས་པོ་དབུ་མའི་སྟེང་དུ་རྩོད་པ་གསུམ་པ་དེ་རེད། རྩོད་པ་གསུམ་པ་དེ་རེད། ད་དེ་ནས་རྩོད་པ་བཞི་པ་དེ་རེད། རྩོད་པ་བཞི་པ་དེ་ག་རེ་ཟེར་ན། ཁོ་ཚོ་འདི་ཟེར་གོ་རེད། བདེན་པར་མ་གྲུབ་པ། བདེན་པར་མ་གྲུབ་པ་ཟེར་མིང་ཅིག་ཡོད་ཚར་དུས། དངོས་པོ་ཐམས་ཅད་སྟོང་ཉིད་ཟེར་བ་དེ་ནམ་ཡང་འགྲིག་མི་འདུག་ཞེས་པ་རེད། བྱས་ཙང་ས་བཅད་བཞི་པ་དེ་རེད། ཁོ་ས་བཅད་དེ་མིང་ཡོད་པས་རང་བཞིན་གྱིས་སྟོང་པ་མི་འཐད་པ་ཟེར་དེ་རེད། དེ་ག་རེ་ཟེར་བ་ཟེར་ན། མིང་ཡོད་པས་ཟེར་དུས་ག་ལ། བདེན་པར་མ་གྲུབ། བདེན་མེད་ཞེས་པའི་མིང་ཡོད་ཙང་། ཨ་ནི་དངོས་པོ་ཐམས་ཅད་སྟོང་ཉིད་ཟེར་བ་དེ་འགྲིག་མི་འདུག་ཟེར་བཤད་པ་རེད། ནོ་འདི་བཤད་པ་རེད། འདི་རེད། ད་མདོར་ན་འདི་སྐད་ཆ་ག་རེ་བཤད་པ་ཟེར་ན། བདེན་མེད་ཅེས་པའི་མིང་ཅིག་ཁྱེད་དབུ་མ་པ་རྣམས་ཀྱིས་ཁས་བླངས་པ་རེད། བདེན་མེད་ཅེས་པའི་མིང་ཅིག་དབུ་མ་པས་ཁས་བླངས་ཚར་ན། ཆོས་ཐམས་ཅད་སྟོང་ཉིད་ཟེར་བའི་སྐད་ཆ་དེ་འགྲིག་གི་མི་འདུག་ཟེར་ནས་དགག་པ་བརྒྱབ་པ་རེད། འདི་རེད། རྩོད་པ་བཞི་པ་འདི་རེད། ད་ང་ཚོ་རྩོད་པ་དང་པོ་གཉིས་པ་གསུམ་པ་བཞི་པ་བར་སླེབས་རོགས། རྩོད་པ་དང་པོ་ག་རེ། དབུ་མའི་རིགས་པ་ལ་བསམ་བློ་བཏང་ཡོང་པ་ཡིན་ན་ཆོས་ཐམས་ཅད་སྟོང་ཉིད་ཟེར་བ་དེ་འགྲིག་གི་མི་འདུག་ཞེས་པ་རེད། ཨ་ནི་རྩོད་པ་གཉིས་པ་ག་རེ། རྩོད་པ་གཉིས་པ་དེ་འདི་རེད་བ། ག་སོ་རེད། ཚད་མ་ཞིག་གིས་དངོས་པོ་རྣམས་མཐོང་ཚར་བཞིན་དུ་དབུ་མའི་རིགས་པས་བདེན་པར་གྲུབ་པ་མ་རེད་ཟེར་བཀག་ཡ་དེ་འགྲིག་མི་འདུག་ཞེས་པ་རེད། ད་ ད་དེ་ནས་རྩོད་པ་གསུམ་པ་ག་རེ། དགེ་བ་མི་དགེ་བ་ལུང་མ་བསྟན་རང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 ་ལ་བདེན་པར་གྲུབ་པའི་རང་བཞིན་རེ་རེ་ཡོད་པར་མདོ་ལས་གསུངས་བཞིན་དུ་དབུ་མའི་རིགས་པས་དངོས་པོ་ནི་བདེན་པར་མ་གྲུབ་རེད་ཟེར་ཏེ་དགག་རྒྱུ་དང་འགྲིག་མི་འདུག་ཟེར། ད་རྩོད་པ་བཞི་པ་ད་འདི་དེ། ཁྱེད་རང་ཚོ་གི་དབུ་མ་པ་ཁྱེད་རང་ཚོ་བདེན་མེད་ཅེས་པའི་མིང་ཅིག་ཁས་ལེན་གྱི་འདུག་བདེན་མེད་ཅེས་པའི་མིང་ཅིག་ཁས་བླངས་ཚར་ན། གཟུགས་སོགས་དངོས་པོ་རྣམས་སྟོང་ཉིད་རེད་ཟེར། སྟོང་ཉིད་མ་རེད་ཟེར་སྐད་ཆ་དེ་རྩ་ནས་འགྲིག་གི་མ་རེད་ཟེར་བཤད་རྒྱུ་རེད། ད་འདི་རེད། ད་རྩོད་པ་བཞི་པ་དེ་རེད་བ། དེ་ནས་ཁྱེད་དབུ་མ་པ་རྣམས་ཀྱིས་བདེན་མེད་ཅེས་པའི་མིང་ཁས་བླངས་པ་ཡིན་ན། དེ་ནས་གཟུགས་ལ་སོགས་པའི་དངོས་པོ་རྣམས་སྟོང་ཉིད་ཟེར་བའི་སྐད་ཆ་རྩ་ནས་འགྲིག་གི་མ་རེད་ཞེས་པ་རེད། འོ་དེ། གལ་ཏེ་ཆོས་རྣམས་རང་བཞིན་མེད། རང་བཞིན་མེད་ཅེས་བྱ་བ་ཡི། མིང་ཡང་དེ་བཞིན་མེད་འགྱུར་ཞིང་། གཞི་མེད་མིང་ནི་མེད་ཕྱིར་རོ་ཟེར་བ་དེ་རེད། དེ་ལ་གཏམ་རྒྱུད་ནི་གོ་བདེ་པོ་བཟོས་ཤེ་ན། གལ་ཏེ་ཆོས་རྣམས་རང་བཞིན་མེད་དེ། གལ་སྲིད་གཟུགས་ལ་སོགས་པའི་དངོས་པོ་ཐམས་ཅད་དེ་ནས་དེ་ག་སོ་རེད། སྟོང་པ་ཉིད་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། རང་བཞིན་མེད་ཀྱི་མིང་ཡང་། རང་བཞིན་མེད་ཅེས་བྱ་བའི་མིང་ཡང་སྟེ། ཨ་ནི་བདེན་པར་བདེན་མེད་ཅེས་པའི་མིང་དེ་ཡང་མེད་འགྱུར་ཞིང་ཟེར་ནས། དེ་ནི་སྟོང་ཉིད་ཆགས་འགྲོ་གི་རེད་ཟེར་གི་རེད། ད་འདི་རེད་བ་ག་སོ་རེད། ཡང་ན་འདིར་གལ་ཏེ་ཆོས་རྣམས་རང་བཞིན་མེད་དེ་ཟེར། དང་པོ་གལ་ཏེ་ཆོས་རྣམས་རང་བཞིན་མེད་དེ། གཟུགས་ལ་སོགས་པའི་དངོས་པོ་རྣམས་རྩ་བ་ནས་བདེན་པར་མེད་པ་ཡིན་ན་ཟེར་བ་རེད། རང་བཞིན་མེད་ཅེས་བྱ་བ་ཡི་མིང་ཡང་སྟེ། དེ་ནས་བདེན་མེད་ཅེས་པའི་མིང་དེ་ཡང་དེ་བཞིན་མེད་འགྱུར། ཨ་ནི་རྩ་བ་ནས་ཡོང་ཐུབ་ཐབས་ཁོ་རང་ཡོད་མ་རེད་ཟེར་བ་རེད། ད་དེ་ལ་འདོད་དེ་ལ་ཁས་ལེན་བྱེད་ཐུབ་ཐབས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། བདེན་མེད་ཅེས་པའི་མིང་ཅིག་ཡོད་ཚར་དུས་དེ་ནི་མིང་དེ་བཏགས་ས་ཅིག་དགོས་རེད། ག་རེ་ཟེར་ན། གཞི་མེད་མིང་ནི་མེད་ཕྱིར་རོ་ཟེར། མིང་བཏགས་ས་མེད་ན་མིང་དེ་མེད་པས་ཁྱབ་པ་རེད་ཟེར་བ་རེད། འོ་འདི་བཤད་སོང་། འོ་འདི་ད་འདི་ལ་ནམ་རྒྱུན་ང་ཚོ་ནང་བཞིན་གྱི་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན་ནི། དེ་རེད་ག་སོ་རེད། གལ་ཏེ་ཆོས་རྣམས་རང་བཞིན་མེད། རང་བཞིན་མེད་ཅེས་བྱ་བ་ཡི་མིང་ཡང་ཆོས་ཅན། དེ་ཆོས་ཅན། དེ་ནི་མེད་འགྱུར་ཞིང་ཟེར་ཐལ་བ། དེ་ནི་ཐལ་བ་རེད། དེ་ནི་རྟགས་ཁ་བསྐང་རྒྱུ་རེད། རྟགས་ཁ་བསྐང་། རྟགས་ལྟ་གྲུབ་ཏུ་བྱས་པ་ཁ་བསྐང་རྒྱུ་རེད། བྱས་ཙང་གལ་ཏེ་ཆོས་རྣམས་རང་བཞིན་མེད། རང་བཞིན་མེད་ཅེས་བྱ་བ་ཡི་མིང་ཡང་དེ་བཞིན་ཏེ། མིང་ཡང་སྟེ། དེ་ནས་གཟུགས་ལ་སོགས་པའི་དངོས་པོ་རྣམས་རྩ་བ་ནས་བདེན་པར་མེད་པ་ཡིན་ན། དེ་ནས་བདེན་མེད་ཅེས་པའི་མིང་དེའང་ཆོས་ཅན། མེད་འགྱུར་ཞིང་སྟེ། རྩ་བ་ནས་ཡོང་མི་སྲིད་པར་ཐལ། ཨ་ནི་དབུ་མ་པའི་ཁྱོད་ཀྱི་ལུགས་ལ་ཆོས་ཐམས་ཅད་བདེན་པར་མ་གྲུབ་པར་ཁས་བླངས་པ་གང་ཞིག་ཨ་ནི་དེའི་ནང་ཆོས་ཐམས་ཅད་ནང་དུ་མིང་ཡང་ཡོད་དགོས་པའི་ཕྱིར་ཟེར་བ། དེ་ད་འདི་འདྲའི་ཐལ་འགྱུར་འདི་འདྲ་བཏང་བ་རེད། བྱས་ཙང་འདིར་བ། གལ་ཏེ་ཆོས་རྣམས་རང་བཞིན་མེད། རང་བཞིན་མེད་ཅེས་བྱ་བ་ཡི་མིང་ཡང་བར་དུ་ཆོས་ཅན། དེ་བཞིན་མེད་འགྱུར་ཞིང་ཟེར་ཐལ་བ་རྟགས་ཁ་བསྐང་། དེ་ནས་འདོད་ལན་ཐལ་བ་ལ། དེ་ནས་ཐལ་བ་ལ་འདོད་ལན་འདྲ་འདྲ་མི་རུང་བའི་ལྟ་གྲུབ་ཏུ་བྱེད་པར་བཤད་རྒྱུ་རེད། དེ་ནས་བྱས་ཡིན་དུས་གལ་ཏེ་ཆོས་རྣམས་རང་བཞིན་མེད། རང་བཞིན་མེད་ཅེས་བྱ་བ་ཡི་མིང་ཡང་སྟེ། མིང་ཡང་སྟེ། གཟུགས་ལ་སོགས་པའི་དངོས་པོ་རྣམས་རྩ་བ་ནས་བདེན་པར་མེད་པ་ཡིན་ན། བདེན་མེད་ཅེས་པའི་མིང་དེའང་ཆོས་ཅན། དེ་བཞིན་མེད་པར་འགྱུར་ཞིང་སྟེ། རྩ་བ་ནས་ཡོང་མི་སྲིད་པར་ཐལ། དབུ་མ་པའི་ཁྱོད་ཀྱི་ལུགས་ལ་ཆོས་ཐམས་ཅད་སྟོང་ཉིད་ཡིན་པར་ཁས་བླངས་པ་གང་ཞིག་ཆོས་ཐམས་ཅད་ནང་དུ་མིང་དེའང་ཡོད་དགོས་པའི་ཕྱིར་ཟེར། ཐལ་འགྱུར་བཏང་བ་རེད། འདི་བར་དུ། ད་དེ་ལ་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན་དེ་ནི་ཐལ་ལན་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། ད་དེ་འདི་ལ་དེ་ཡང་རྟགས་དང་ཆོས་ཅན་ཐལ་བ་གསུམ་གྱི་ཁ་སྐོང་རེད། དེ་འདྲའི་ད་ལྟ་གོང་དུ་བཏང་པའི་ཐལ་འགྱུར་ལ་ཆོས་ཅན། ཁྱེད་དབུ་མ་པ་ལ་ཀྱང་འདོད་ལན་ནམ་ཡང་སྤྲད་མི་རུང་བར་ཐལ། དེ་ནི་བདེན་མེད་ཅེས་པའི་མིང་དེ་ཁྱོད་ཀྱིས་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ། ད་དེ་དེས་ན་འབྲས་བུའི་དངོས་པོ་ནི་ད་དེ་འདི་རེད། རྒྱུ་མཚན་དེས་ན་འདི་བར་དུ་ཅིག་འདི་རེད་བ། ག་སོ་རེད། ད་ལྟ་འདི་ཡང་བསྐྱར་ཞུས་པ་ཡིན་ན། དང་པོ་རྩ་བའི་ཐལ་འགྱུར་བཏང་། དེ་ནས་འདི་ལ་འདོད་ལན་སྤྲད་མི་རུང་བཤད་པ་རེད། བྱས་ཙང་ད་གལ་ཏེ་ཆོས་རྣམས་རང་བཞིན་མེད། རང་བཞིན་མེད་ཅེས་བྱ་བ་ཡི་མིང་ཡང་སྟེ། གཟུགས་སོགས་དངོས་པོ་རྣམས་རྩ་བ་ནས་བདེན་པར་མེད་པ་ཡིན་ན། བདེན་མེད་ཅེས་པའི་མིང་དེའང་ཆོས་ཅན། དབུ་མ་པས་ཁྱོད་རང་ལ་ནམ་ཡང་ཡོང་མི་སྲིད་པར་ཐལ། མི་སྲིད། དབུ་མ་པས་ཁྱོད་རང་ལུགས་ལ་དངོས་པོ་ཐམས་ཅད་སྟོང་ཉིད་ཡིན་པར་ཁས་བླངས་པ་གང་ཞིག་ཆོས་ཐམས་ཅད་ཡིན་ན་མིང་ཡང་ཡོད་དགོས་པའི་ཕྱིར་ཟེར། ད་ཐལ་འགྱུར་དང་ད་ཐལ་འགྱུར་ལ་འདོད་ལན་སྤྲད་རུང་གི་མ་རེད་ཟེར། དེ་འདྲའི་ཐལ་འགྱུར། དེ་འདྲའི་ང་ཚོ་དངོས་པོ་སྨྲ་བས་བཏང་པའི་ཐལ་འགྱུར་ལ་ཆོས་ཅན། ཁྱེད་དབུ་མ་པས་འདོད་ལན་ནམ་ཡང་སྤྲད་མི་རུང་བར་ཐལ། བདེན་མེད་ཅེས་མིང་ཅིག་ཁྱེད་དབུ་མ་པ་རྣམས་ཀྱིས་འདོད་པའི་ཕྱིར་ཟེར། དེ་ནི་ཁྱད་པར་ཡོད་རེད་ཟེར། ཁྱད་པར་ཡོད་རེད་ག་རེ་ཟེར་ན། ང་དེ་ཁྱད་པར་ཡོད་རེད་ཟེར། ད་འདི་རེད། ཁྱད་པར་ཡོད་རེད་ཟེར། ཁྱད་པར་ཡོད་འགྲོ་གི་རེད་ད། བདེན་མེད། ཁྱད་པར་ཡོད་རེད་ཟེར་བ་དེ། དེ་ཡིན་དུས་ག་རེ་ཟེར་ན། མིང་ཡོད་ཚར་དུས་དེ་ནས་མིང་བཏགས་སའི་གཞི་ཅིག་ཡོད་དགོས་ཀྱི་རེད། གཞི་དགོས་གཞི་ཡོད་དགོས་ཀྱི་རེད་ཟེར་བ། དེ་ནས་བདེན་མེད་ཅེས་པའི་མིང་བཏགས་ཡོད་ན་བདེན་མེད་ཅེས་མིང་བཏགས་ས་ཡོད་དགོས་ཀྱི་རེད། ཡོད་ཚར་དུས་དངོས་པོ་ཐམས་ཅད་སྟོང་ཉིད་ཡིན་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་བཤད་པ་རེད། ད་དེ་ད་ལྟ་དེ་དེ་འདྲའི་ང་ཚོ་དངོས་པོ་བ་རྣམས་བཏང་པའི་ཐལ་འགྱུར་ལ་ཆོས་ཅན། ཁྱེད་དབུ་མ་པ་ལ་འདོད་ལན་ནམ་ཡང་སྤྲད་མི་རུང་བར་ཐལ། བདེན་མེད་ཅེས་པའི་མིང་ཅིག་ཁྱེད་ཀྱིས་འདོད་པའི་ཕྱིར་ཟེར་བ། ད་འདི་ལ་ལན་སྤྲད་ཐུབ་ཀྱི་མ་རེད། དེས་ན་ལན་མི་སྤྲོད། དེས་ན་འབྲས་བུའི་དངོས་པོ་རྣམས་ཆོས་ཅན། ད་བདེན་པར་གྲུབ་པར་ཐལ། བདེན་མེད་ཅེས་པའི་མིང་ཅིག་བདེན་པར་གྲུབ་པའི་ཚུལ་དུ་ཡོད་པའི་ཕྱིར་ཟེར་བ། དེ་འདྲའི་ཐལ་བ་ལ་ཆོས་ཅན། ཁྱད་པར་ཡོད་པར་ཐལ། གཞི་མེད་མིང་ནི་མེད་ཕྱིར་རོ་སྟེ། གདགས་གཞི་མེད་ན། དེ་ནི་མིང་བཏགས་སའི་གཞི་མེད་ན་མིང་ཡང་རྩ་བ་ནས་མེད་དགོས་པས་ཏེ། དེ་ནི་རིགས་པའི་འགྲོ་སྟངས་ཡིན་པའི་ཕྱིར་ཞེས་པ་རེད། འོ་འདིའི་བར་དུ་ཕྱིན་པ་རེད། ད་འདིའི་བར་དུ་རྩོད་པ་བཞི་ཕྱིན་པ་རེད། རྩོད་པ་10་ཡོད་རེད། རྩོད་པ་10། རྩོད་པ་10་དེ་ནི་ངེས་ཐུབ་ན་ཡག་པོ་རེད། རྩོད་པ་10་ནང་ནས་རྩོད་པ་དང་པོ་དེ་ངེས། དེ་ནི་དེ་ལ་ཚིགས་བཅད་བཞི་འདུག་རྩོད་པ་དང་པོ་ད་ལྟ་ཞུས་པ་ནང་བཞིན་རེད་ད། དབུ་མའི་རིགས་པ་ལ་བསམ་བློ་བཏང་པ་ཡིན་ན། དངོས་པོ་ཐམས་ཅད་བདེན་པར་མ་གྲུབ་པ་ཟེར་ན་འགྲིག་གི་མི་འདུག་ཟེར་ཏེ་རྩོད་པ་དང་པོ་རེད། ཨ་ནི་རྩོད་པ་གཉིས་པ། དེ་ནས་ཚད་མ་བཞི་གིས་དངོས་པོ་མཐོང་ཚར་བཞིན་དུ་དབུ་མའི་རིགས་པས་བདེན་པར་གྲུབ་ཡོད་མ་རེད་ཟེར་བཀག་ཡ་དེ་འགྲིག་མི་འདུག་ཟེར་ནས་རྩོད་པ་གཉིས་པ་རེད། ཨ་ནི་རྩོད་པ་གསུམ་པ་དེ། དགེ་མི་དགེ་ལུང་མ་བསྟན། གསུམ་ཆ་ལ་རང་རང་གི་རང་བཞིན་བདེན་པར་གྲུབ་པ་ཡོད་པར་མདོ་ལས་གསུངས་ཚར་དུས་ཡང་དབུ་མའི་རིགས་པས་བདེན་པར་གྲུབ་ཡོད་མ་རེད་ཟེར་ནས་བཀག་པ་དང་འགྲིག་གི་མི་འདུག་ཞེས་རེད། ད་རྩོད་པ་ད་བཞི་པ་ད་འདི་དེ་རེད། དེ་ནས་མིང་བདེན་མེད་ཅེས་པའི་མིང་ཡོད་ཚར་དུས་དངོས་པོ་ཐམས་ཅད་བདེན་པར་མ་གྲུབ་པ་རེད་ཟེར་སྐད་ཆ་དེ་རྩ་ནས་འགྲིག་མི་འདུག་ཟེར་ནས་བཤད་པ་རེད། འདི་ལ་ད་འདི་དེ་སླེབས་སོང་བ་རེད། ཐལ་འགྱུར་དེ་སླེབས་པ་རེད། འོ་འདི་རྩོད་པ་བཞི་བྱུང་བ་རེད། ལགས་སོ།